ལག་པ་དང་ལག་པ་དང་། དཔེ་ཡག་པོ། མ་འོངས་པ་ལ་སྦྱིན་བདག་མ་འོངས་པ་སི་པོན་སར། མ་འོངས་པ་སྦྱིན་བདག་ཚང་མ་ལ་མོག་མོག་དང་བཏང་ཡ་ད་ལ། སུ་གཅིག་གྲོགས་ཡོང་མི་འདུག་ད། ང་སོང་ཡ་ས། ཁོ་མ་དེ་ལ་ཁོ་མ་དེ་ལ་ཡོད་པ། ཁ་ཅིག་ཉིན་མོ་ཅིག་ཆེ་གི་སྣང་ལ་སི་ཡ། ཨོ་ཁེ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆེ་ས་95vlog། ཐེངས་མ་ལྔ་ཡིན་ཆེ་སི་ཡ་མོ་ཊ། དང་པོ་ཡག་པོ་ཞིག་བཏང་འདུག་གོ། མོ་ཊ་ཡིན་མ་བཏང་ན་ཡ་ཀ་ལ་ཆི་ཐོ་ལ་འགྲོ་གི་རེད་ད། འདི་ག་ལ་མོ་ཊ་ཚང་ཨོ་ཊོ་མེ་ཊིག་རང་ང་ཚོ་མོ་ཊ་འདི། ཨོ་ཊོ་མེ་ཊིག་མེ་ནུ་ཝལ་འདི་ད་ག་ལེ་འདུག་ཨ། མེ་ནུ་ཝལ། མེ་ནུ་ཝལ། མེ་ནུ་ཝལ་འདི་རེད། ཡིན་ནའི་ཨོ་ཊོ་མེ་ཊིག་རེད། མོ་ཊ་ཅ་ལག་སིས་ཊམ། རུབ་ཊོབ་ཁ་པའི་རུབ་ཊོབ་དེ་ཏེར་གོ་སི་རུབ་ཊོབ། ཨོ་ཁེ། ཨ་ནི་ད་ལྟ་ང་ཚོ་ཕར་འགྲོ་ཡ། རྒས་གསོ་ཁང་ལ་འགྲོ་ཡ་ཡིན་པ། བི་རི་ག་ཅི་མ་རེད། ཅོན་ཏ་ར་རྒས་གསོ་ཁང་། ཨ་ནི་སྔོན་མ་རང་ནི་རྒས་གསོ་ཁང་ད་རྙིང་པ་འདྲ་བོ་རེད་ར། ཨ་ནི་ད་ལྟ་གསར་པ་དེ་ངས་རང་ཚོར་བསྟན་འོ། ཡིན་རྒྱུ་ས་ཆ། ཡིན་རྒྱུ་ས་ཆ་དེ་འདི་རང་ལ་ཡོད་རེད་ཡ། རྙིང་པ་འདི་རང་རྩར་ཡོད་རེད། ཨ་ནི་ད་རྙིང་པ་གཏོར། ཨ་ནི་གསར་པ། བཏང་འདུག་གུ་རྒྱལ་བ་སེང་། ད་པོ་ཁོ་རང་ད་ལྟ་དེ་བཏང་ཐུབ་མ་སོང་ར། ཁོ་རང་ད་ནམ་རྒྱུན་ནས་མོ་ཊ་འདི་བཏང་དགོས་རེད། སྔོན་མ་འདི་ག་རེ་ཀེ་ཀེ་རེད། ཀེ་རེ་ཊར། ཀེ་རེ་ཊར་བཏང་དགོས་རེད། ང་ཚོ་ཨམ་བྷ་ནི་བིར་ལ་ཨམ་བྷ་ནི་མོ་ཊ་ཡོད་ར། ཨོ་ཊོ་མེ་ཊིག་ཨོ་ཊོ་མེ་ཊིག་མོ་འདི་མེ་ནུ་ཝལ་མ་ར། ཨོ་བཏང་དགོས་ར། ད་མེ་ནུ་ཝལ་ཁ་ཐུག་བཏང་ཚར་དེ་ཡར་འཛེག་དགོས་རེད། དེ་ཡར་ད་ད། དེ་ལ་ཁེན་ཏི་ཞེ་ཡར་འཛེག་དགོས་རེད། ག་རེ་ཁེན་ཏི་འདི་གང་ང་ཚོ་འཛེག་དགོས་རེད། ཨ་ད་ད་ཏེར་གོ་ཟེར་ཁེན་ད་ད། ཡ་དེ་ཁེན་ཏེར་གོ་ལ་ཟེར་ཁེན་ཨོ་འཛེག་དགོས་རེད་དེ་ཡ། ཨ་ནི་ཅོན་ཏ་ར་འགྲོ་ར། ཅོན་ཏ་ར་རྒས་གསོ་ཁང་འགྲོ། ཨ་ནི་ཨོ་དེ་ལ་བ་ད་ལྟ་ཕ་ལས་ཀ་ཁ་ཐུག་ལྟ་རོགས་བྱེད་ར། ལས་ཀ་དེ་གལ་ཆེན་པོ་ཅིག་རེད། ཨ་ནི་རང་ཚོ་ལ་ཅོན་ཏ་ར་རྒས་གསོ་ཁང་དེ་གསར་པ་དེ་ངས་རང་ཚོ་ལ་སྟོན་དགོས་ར། ཨེགས་པི་ལོར་བྱེད་དགོས་དེ་རིང་ངས་ན། ད་ང་ཚོ་དེ་ལས་ད་དེ་རིང་ངས་ཟེར་ཐེངས་མ་དང་པོ་དེ་ཅོན་ཏ་ར་ལ་ཐེངས་མ་དང་པོ་ཆགས་པ་རེད། དེ་ད་ལྟ་ལས་ཀ་ཡག་པོ་ཅིག་བྱེད་ག་འགྲོ་གི་ཡོད་དེ། ཨ་ནི་གཞུག་མ་ཡང་རང་ཚོ་ཡང་མ་འོངས་པ་ཡང་དེ་རུ་ཡང་ཅིག་སོ་སོ་སྤུ་གུ་ཅིག་ཡང་སྐད་ཁར་ཡིན་ན་རེད། མི་སུ་ཅིག་ད་མང་པོ་ཡོད་རེད། ཡང་དེ་རུ་བྱེད་ཐུབ་པ་ནས་ཀོན་ཊེག་བྱེད་ན་འགྲིག་གི་རེད། དེ་ང་ཚོའི་ལས་འགན་འདྲ་ཆགས་ཀྱི་རེད་ཡ། རང་ཚོ་གི་ལས་འགན་འདི་རེད། སོ་སོ་ཨ་རི་འདྲ་བ་ན་ཡང་ཕྱི་ལོགས་ནས་ལྟ་ཐུབ་ཀྱི་ན་སོ་སོ་བསམ་བློ་ཡོད་ན། བྱེད་ཐུབ་མོ་ད་རྒྱ་གར་ལུང་པ་ལ་བསམ་བློ་གཅིག་པུ་བཏང་ཐུབ་པ་རེད། ང་ཚོ་གིས་བྱེད་ཐུབ་པ་རེད། ང་ཚོ་ཀོན་ཊེག་བྱེད་དེ་ར། ང་ཚོ་ལ་ན་དེ། ང་ཚོ་ཨ་བུ་ཁ་མ། ཨ་ནི་ཁོ་རང་གིས་དེ་ང་ལ་འགྲེལ་བཤད་རྒྱག་དགོས་ལབ་དགོས་ལ་ཟེར་ར། སྔོན་མ་ནི་ཁོ་རང་དེ། ཕལ་ཆེར་དེ་རྒས་གསོ་ཁང་ཁོ་རང་ནང་ལོགས་ལ་བི་ཌིའོ་བཅུ་བཅོ་ལྔ་བཟོས་སོང་ཟེར། ད་ལས་ད། ཡོད། མཐོང་རང་ས་མོ་རེད། ཕ་ཤ་བ་ཁོ། ཁོ་རང་ནང་ལོགས། དེ་ཤ་བ། རྒས་གསོ་ཁང་ཡོད། དེ་ཤ་བ། ཡོད་འགྱུར་བ་འགྲོ་འདི་ན་རྒས་གསོ། ད་ཡིན་ན་ལས། ད་འདིར་ད་རྒས་གསོ་ཁང་། ད་ད། ཨ་མ་ག་འདི་འགྱུར་རེད་ད་ད། སྔོན་མ་ངའི་ཨ་བུ་གི་ཡུ་ཊུབ་ནང་མཐོང་སོང་ར། འདི་དེ་དུས་ཁང་པ་ཆུང་ཆུང་ཅིག་མང་པོ་འདུག་ར། ད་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 པག་ས་དུ་སྨན་ཁང་རོ་རྒྱག་འདུག་ར། ཡོད་ཡག་པོ་རེད། དཔེ་ཆེན་པོ། འདི་ཕལ་ཆེར་རྒས་གསོ་ཁང་གི་མོ་ཊ་ཡིན་ས་རེད། དེ་དེ་ས་ཧང་སང་ཡག་པོ་གཙང་མ་ཁོར་ཡུག་ག་ནས་ཡག་པོ་འདུག་ད་ད་དེ་འདི་ལ་སྤོ་བོ་ཞིག་འདུག་ར། མ་ཎི་སྐོར་ས་ཡག་པོ་འདུག་ཨ། དེ་དེ་རིང་ཨ་བུ་ཁྱོད་རང་སྔོན་མ་ཉམས་མྱོང་ཡོད་ར། མ་ཎི་སྐོར་ས་གཅིག་པུ་བཞག་འདུག་ད་ལྟ། འདི་གཅིག་པུ་ཞིག་ལྷག་འདུག་ཚང་མ་གསར་པ་གསར་རྐྱང་བཟོས། ཚང་མ་གསར་པ་རེད། ཨོ་བེད་ཀོ་ར་ཅན་ཞིག་ཁོ་པུ་ར་ཧ་གོ་རེད། ཨ་བུ་སྔོན་མ་དེ་མང་པོ་ལས་ས་རེད། ཨ་ནི་མཉམ་དུ་དེ་ལ་རྡོ་རྗེ་ཡོད། རྡོ་རྗེ་སྔོན་མ་དེ་ལ་ལས་ཀ་འོ་རྒྱུན་རིང་པོ་བྱེད་ས་རེད་ཡ། དེ་ལ་ཕལ་ཆེར་ལོ་ལྔ་དྲུག་འགྲོ་ཡིན་ར། རེད་ཡ། དེ་ལ་ལོ་ལྔ་ལས་ཀ་བྱེད་མྱོང་ཡོད་རེད། ཁྱོད་རང་གིས་སྔོན་མ་ག་འདྲ་འགྲོ་འདུག་དེ་ལ་ད་ད་ལྟ་ག་རེ་འགྱུར་འགྲོ་འདུག་དེ་ཁྱོད་རང་ལ། ཁོ་ར་འགྱུར་བ་དཔེ་ཡར་རྒྱས་ཡག་པོ་བཏང་ཤག་སྔོན་མ་ང་དེ་ལ་ལོ་ལྔ་ལས་ཀ་བྱས་ར། སི་ཊབ་འགྲོ་རེད། འདི་རྗེས་ལ་ང་རང་ཨ་མ་ན་ར་འདི་ཕྱིན་ང་དོན་གཞན་པ། ཨ་ནི་ད་ད་ལྟ་དཔེ་ཡར་རྒྱས་ཡག་པོ་བཏང་ཤག་རྗེས་ལ་ང་རང་ཡང་དེ་ལ་ཟླ་བ་གཅིག་ཝོ་ལན་ཊིར་དེ་དམིགས་ཡུལ་འགྲོ་ཡོད། བྱེད་ཐུབ་མེད་ཧ་གོ་མ་སོང་ཡ། དངོས་གནས་ར་ཤོར། བྱེད་དམིགས་ཡུལ་འགྲོ་ཡོད་ལས་ད་དེ་ཧ་གོ་མ་སོང་ཡ། བྱེད་དགོས་རེད་ད། ཞབས་ཕྱི་ཞུས་ན་ཡག་པོ་ར་ར། ཨ་ནི། ང་ཚོ་ཐེངས་མ་དང་པོ་ཡིན་ར་དེ་ལ། ཐེངས་མ་དང་པོ་ཡིན། ཅོ་དུས་ངས་གོ་སོ་གོ་ཅི་ལེ་མེད། ཅི་ལེ་མེད། གོ་དེ་དེ། ག་རེ་ང་དེ་དུས་ཨེ་འདི་ར་སོང་མེད། ཡུ་ཊུབ་སོང་མེད་ར་དེ་དུས། ལྟད་མོ་ལྟ་དུས་ཡོད་ར། ཨ་ནི། ལྟ་ད་ལྟ། ཁང་པ་ད་ད་གང་ལ་ཡག་པོ་འདུག་ཨ་མ། ཨི་ནོ་གུ་རེ་ཊི་ཞུ། ཨོ་ད་དེ་རིང་ཨ་བོ་གི་འདི་བྱས་ལ་ཨོ་པ་ནིང་། ཨ་བོ་གི་ཨ་བོ་གི་ཁ་ར་ཅ་ཁ་ཡ་ཅ། ཡ། རེ་ཌི། རེ་ཌི། ཊེག་ཊེག་ཊེག་རེ་ཌི། རེ་ཌི། རེ་ཌི། ཁ་ཤོ། ཊ་ཊ་ར། ཏུ་ཅི། མིང་སྟོན་ད། ལག་པ་བརྡབ་རོགས་བྱེད། ཚང་མ་ལག་པ་བརྡབ་རོགས་བྱེད། ལག་པ་ཚང་མ་མི་མང་ཚང་མ་ལག་པ་བརྡབ་རོགས་བྱེད། ཚང་མ་ལས་དེ་ག་ཁྲིད་དང་ར། ད་ལྟ་བ་གལ་ཆེན་པོ་རེད། ལོ་ད་ཀི་ལོ་ད། This building is being funded by CTRC, Department of Home, CTA, and partly by Lama Soepa Rinpoche and inaugurated by Mr. Palden Thundup, Secretary, Department of Home, CTA, Dharamsala on 6th April 2024. བླ་མ་འདིར་འདུག་དེ་མིན། མིན་བླ་མ་འདིར་འདུག་ད་CTA མ་རེད་པ། སེམས་དཔའ་རིན་པོ་ཆེ། Department of Home CTA ནས་འདི་བྱེད་རྒྱུར་བཞག་ཨ་ནི་བླ་མ་བཟོད་པ་རིན་པོ་ཆེ། ཨ་ཙི། ཨ་ནི་inaugurated བྱེད་མཁན་འདི་ཨ་ནི་འདི་བྱས་ཤག་པཱལ་ལྡན། ཨོ་ཁེ། ད་ང་ཚོ་དེ་སླེབས་ཡོད་ར། ཨ་ནི་ད་ལྟ་ད་ང་དེ་སླེབས་རྒྱུ་མཚན་ག་རེ་ལབ་ན། ད་ལྟ་ཨ་རི་ནས་མི་ནི་སོ་ཊ་ནས་ཡང་ང་ལ་དེ་ལ་རྒན་འཁོགས་རྣམ་པ་ཚོ་ལ་ཡ་སྤོ་སྤོ་རྨོ་རྨོ་རྣམ་པ་ཚོ་ལ་དེ་རྩམ་པ་བཀྲམ་རོགས་བྱེད་ལ། དེ་ལ་སྤོ་སྤོ་རྨོ་རྨོ་རྣམ་པ་ཚོ་ཕལ་ཆེར་གྲངས་ཀ་ཁ་སང་ངས་སྐད་ཆ་དྲིས་པ་རིག་འཛིན་ལགས་ལ་19ཡོད་ལ། ཨ་ནི་དེ་སི་ཊབ་མཉམ་དུ་བཞི་གསུམ། ད་ཡང་མ་ཚད་མང་ར་གཉིས་སང་ང་ཚོ་ཡོད་ས་རེད་ཡ། ཨ་ནི་དེ་ལ་རྩམ་པ་བཀྲམ་ཡས། རྩམ་པ་པེ་ཀེ་ཊི་རེ་རེ་བཀྲམ་ཡས་རེད། ཨ་ནི་རྒན་པ་ཤས་གྲོངས་ཚར་ཟེར་རེད། ག་ཚོད་དེ་ག་ཚོད་ཡོད། 25ཙམ་ཡོད་ར། ད་ལྟ་19་19ཡོད་ལ་ཟེར་ར། ཨ་ནི་ད་སི་ཊབ་ཚེ་ནི་25ཡོད་ས་རེད་ཡ། ཨ་ནི་དེ་ལ་ང་དེ་རྩམ་པ་བཀྲམ་གར་སླེབས། ཨ་ནི་གཞུག་མ་རང་ཚོ་ཡང་དེ་ལ་ཡང་སོ་སོ་གི་བུ་སྐྱེས་སྐར་ཡིན་ན་རེད། ག་རེ་ཡིན་ན་རེད། ཅིག་སོ་སོ་ཡང་ཁ་ལག་བཏང་ཡ་འདོད་པ་ཡིན་ན་ཨ་ནི་ང་ལ་ཀོན་ཊེག་བྱེད་ན་འགྲིག་གོ་ར། ཨ་ནི་དང་པོ་ཉིད་ལ་ང་དེ་ཨེག་སི་པི་ལོར་བྱས་ཏེ་ངས་རྗེས་ལ་བྱེད་དགོས་ར། ག་རེ་དགོས་འདུག་ཧང་སང་ཡག་པོ་ཚུད་འདུག་ར། ང་དང་པོ་ཉིད་ལ་ང་དེ་རྩམ་པ་བཀྲམ་ཡ་ར། ཧ་ལ་སི། ད་ལྟ་བརྙན་པར་མི་འདུག་ར། བརྙན་པར་ལ་ངས་ཕོན་བཏང་བ། ཁོ་རང་དེ་ཡོད་ན་ངས་ཕོན་ནང་ཁོ་སླེབས་འགྲོ་ར་ཡ། ར་ཡ། ཨ་ནི་ཁྱེད་རྣམ་པ་ཚོ་ཞུ་མ། ག་ལེ་ལྟ་རོགས་བྱེད། བརྙན་པར་དེ་སླེབས་འགོར་ས་རེད་ཟེར་ར། ད་ངས་རང་ཚོ་ལ་ད་དང་པོ་ཉིད་ལ་ཁྱབ་བསྒྲགས་བྱེད་བྱའོ། ཁྱབ་བསྒྲགས་ལ་འོ་ར་ཨེག་སི་པི་ལོར་བྱེད་བྱའོ་ར། འདི་གང་འདྲ་འགྱུར་བ་འགྲོ་འདུག་ཧང་སང་། དེ། བདེ་ལེགས་སྨན་ཁང་འདྲ་ཆགས་འདུག་གལ་ཏེ་སྨན་ཁང་གང་འདྲ་ཡག་པོ་ཆགས་འདུག་ཧང་སང་ཡག་པོ་སེར་པོ། འདི་ཚང་མ་རི་སེབ་ཤན་རེད་ཤག་ཡ། འདི་མེ་ཌི་ཀལ་རུམ་རེད་ཤག་ལའི་བྷེ་རི་འདུག་ཧང་ཡ་མཁར་དང་ཨ་མ་ཡ་ཡག་པོ་ཆགས། འདི་ཌའི་ནིང་ཧོལ། འདི་ཌའི་ནིང་ཧོལ་རེད། ཌའི་ནིང་ཧོལ་རེད་ཤག་འདི། འདི། ཁ་ལག་ཟ་ས་ཌའི་ནིང་ཧོལ་རེད་ཤག་ར། हाँ? नमकीन चाय पियेंगे कि मीठा? चाय पियेंगे? चाय पियेंगे रा? भेजा तो। हाँ, दे। ཨ་མོ། दूसरा में बना दो, थोड़ा अदरक। འདི་འདི་ཟེར་ཐབ་ཚང་ཟེར་ར། ནང་ལོགས་འགྲོ་བ་ཐབ་ཚང་ནང་དེ་ལག་པ་རེ་ཟ་ག་འདྲ་ཡག་པོ་ད་ཨ་མ་དེ། ཡག་པོ་སོང་འདུག་ཧང་སང་ཨན་བི་ལི་བལ། ཊི་ཝི། ཀེ་ཊི་ཝི་མཐོང་མ་སོང་། ཀེ་ཊི་ཝི་ཡོད་ཅིག་པོ་ད། Oh my God. ཧང་སང་ཡ། ད་དེ་ལ་རྒན་པོ་རྣམ་པ་ཚོ་དེ་འདི་གི་ར་དེ་འདི་གི་ར། ཨ་ནི་དེ་རྒྱབ་ལོགས་ལྟད་མོ་ལྟ་ས། ད་ཁྱོད་རྒན་པོ་ཁྱོད་རྒན་པོ་རེད་ད། ཨོ་འདི་འདི་གི་ར་ད་རྒན་པོ་ཚོ་འདི་འདི་གི་ར་རྒན་པོ་རྣམ་པ་ཚོ། ཨ་ནི་དེ་ལ་སྐུ་མདུན་བཀའ་སློབ་བཏང་ན་རེད། གསུང་ཆོས་སྨོན་ལམ་ག་རེ་བཏང་ན་རེད། མཚམས་མཚམས་ལྟད་མོ་བོད་པའི་ལྟད་མོ་བཏང་ན་རེད། ག་རེ་བལྟ་ཡིན་ན་བལྟ་ཡོད་འདུག་ཊི་ཝི་ཡོད་ཆེན་པོ་འདུག་ཡིན་ན་ངས་གོ་པུ་རོ་ན་དཔེ་གཏེར་པོ་མཐོང་འདུག་དཔེ་ཆའི་སའིཛ་འདི་60ཡོད་ས་རེད་ངས་བསམ་ན། ངའི་ནང་ལ་55ཟེར་ད་འདི་60འདུག 60ཡོད་ས་རེད། ད་ཆོ་ག་འདྲ་ཡོང་འདུག་དེ་གི་ང་དེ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 ་བ་ལས། ང་ཚོ་རྒན་པོ་ཆགས་ན་དེ་དེ་ང་ཚོ་སེམས་དེ་དེ་འོ་ར། དེ་དེ་འོ་ར། ང་ཚོ་ཆུང་ཆུང་མ་ལོ་ལོ་ཅན་ག་པ་མ་ར་དེ་དེ། ཡི་ཊུབ་སེ་ལོག་སེ་དེ། རྒན་པོ་ཆགས་ན་ལོག་སེ་དེ་འོ་དེ། ཐབ་ཚང་དེ་འོ་ཁྱེད་རྣམ་པ་ཚོ་ཡ། ཐབ་ཚང་དེ་དྲན་པ་དེ། ཐབ་ཚང་ག་ནས་འོང་འདུག་ཐབ་ཚང་གཙང་མ་འདུག་འདི་ཐབ་ཚང་གི་འདི་སྟོང་ཉིད་དུ་རྩ་འདུག་འདི་ལ་མ་ཟན་ནི་མ་ཉིད་འདུག་ར་འདི། འདི་སི་ཊོར་རུམ། ཝའོ། ད་སེམས་པ། ཨོ་རྙིང་པ་རེད། རྙིང་པ་རེད། རྙིང་པ་རེད་མ་རེད། རྗེས་ལ་གསར་པ་ལ་གྱུར། ཨ་ལེ་ལེ། གསར་པ་གསར་པ། मैं। कितना महीना हो गया? यहाँ पे आके कितना महीना हो गया? मैं तो पहले भी किया है ना। पहले भी आया? साल साल हो रहा आपका? साल तो नहीं, जब पहले पुराना था तब 2-3 महीने किया है। अभी མོ་སྔོན་མ་སྔོན་མ་བྱེད་ཀྱི་ཡོད་ས་རེད། ཨ་ནི་ད་ལྟ་གསར་པ་དེ་བཟོས་ར། ཨ་ནི་ད་ལྟ་འགོ་བཙུགས་འདུག་ཡག་པོ་རེད། རྒྱལ་བ་ས་རེད་ར། ཨ་མ་གི་ཕྱི་ལོགས་ལྟ་དུ་ཡོད་ཡག་པོ་ཚ་དུང་ར། མིང་ག་རེ། ཀརྨ། ངོ་ཤེས་སོང་ལ་ཡ་ཡ། རིག་པ་དཔེ་འོ་པོ་འདྲ་སོང་། ང་གསར་པ་འདུག་གསར་པ་ད། ཁོ་གསར་པ་ད་ཆུ་ཐུག་ག་རེད་ཁོ། ཁོ་གི་ཚབ་ང་སླེབས་ད། ངའི་ཚབ་ཁོ་སླེབས་ད། ངའི་པ་ཁོ་ཅིག་ད་ད། ད་ཞིང་པ་ངས་འདིར་དུ་ལོ་ཁ་ལག་ད་ཚང་མ་འདིར་ད། པོ་པོ་ཁྱེད་རྣམ་པ་ཚོ་སྐྱིད་པོ་སོ། ད་འདི་ན་ལས་མ། པོ་པོ་ཡི་ད་ལ་ཡི་འདུག་ག་ས། པོ་པོ་ཚོ་བ་ལ་ཡི་ ཕྱི་རྒྱལ་ལ་འགྲོ་མེད་རེད་འདུག་ག་རེ། འགྲོ་ཡ་འགྲོ་ཡ་རེད། ཟླ་བ་གཉིས་གསུམ་དེར་འགྲོ། ཟླ་བ་གཉིས་གསུམ། ཨ་ད་ཡ་ཡིན་ཡོད་ན། དེ་དེ་དེ་དེ། ད་དེ་ད་ཡ་ཇོ། དེ་དེ་ཡང་ང་ལས་དེ་ད་ས་དེ་ཡོད། རེག་པ་ཡོད་ཡག་པོ་དེ། ཅ་ཟོ་ས་དེ་ཡོད། ཁོ་ཚོ་མ་ཐུག་ནས་ལོ་ཕལ་ཆེར་ཨོ་སི་འགྲོ་ཚར་དེ་ལོ་གསུམ་འགྲོ་ཚར་ད་འདི་དྲན་པ་བརྗེད་མི་འདུག་རེད། མ་ཡ། དེ་ནས་དེ་འོ། དེ་འོ་དེ་ཆ། པ་ལ་གྲོངས་ཤིག་པ། ཁྱེད་ལ་པ་ལ། ཨོ། ཨོ། རེད་རེད། ཨ་མ་དེ་འོ་ཡ། ཨ་མ་དེ་འོ་དེ་ཆ། སྐྱེ་མེད་དེ་འོ། ཚང་མ་དེ་འོ། ཁྱོད་ཀྲུག་ཡོད། ཨ་ལེ། མེད་མེད། ཀྲུག་སྐྱེས་མ་སོང་ད་ལོ། ཀྲུག་སྐྱེས། སྐྱེས་པ་ཡོད་ཡོད་ཡོད། ཡོད་ཡོད། ད་ལྟ་ཕོ་གསར་རེད་འདུག་ཨ་ནི་ཁྱོད་རང་། སོ། སོ། ང་ཕོ་གསར་ཁྱོད་ཀྲུག་སྟོན་དུ་མི་འདུག་ཀྲུག་སྟོན་དུ་མི་འདུག་ལོ་ག་ཚོད། ལོ། ལོ་འདི་རེད། 30 སྒང་ལ། ཨ་ནི་དེ་དེ་བ་ཉན་ནོ། ཚང་མ་མོར་ཁུ་ལ་ཅིག་པུ་ར། ནང་ལོགས་པུ་ར་བསྟན་བཞག་ཡུ་རུབ་ནང་། ད་40ལས་འགྲོ་དེ་ལས། ལོ་ག་ཚོད་ཟིན་པ་འགྲོ། རང་30སྒང་ལ། ཁྱོད་ནི་རྒན་མོ་ཤོར་ནས་ནི་སྙེ་མ་ཕུལ། ཨེ་ཙོ་ལེ། ཉི་མ་ལ་ཁམས་པ་ཆེ་ཆུང་འདི་གི་ཡོད། རེད། ཨེ་ཙོ་ལེ། ལོ་ག་ཚོད་འགྲོ། ད་ཡིན་གྱི་30ཡིན་ལྷོད་ནི་ཡང་ལྟ་ཆ་ཅི་ལ་ནི་ད་30ནང་ལས་མ་ལས། 30ནང་ལས་མ་ལས། ཨེ་ཙོ་ལེ་སྙེ་མ་ཐོན་ནི། དེ་རེད། མོ་ཞིག་འདུག་དེ་རེད། ཨ་ནི་སྙེ་མ་ཐོན། དེ་རེད་རེད་རེད། ང་དེ། ཁོ་ཤ་རྒྱགས་པ་ཕེབས་ནས་སྙེ་མ་ཐོན་མི་འདུག་འོ་དེ་ཤ་རྒྱགས་པ་ཡོད་དུས་ཡིན་མ་རེད། རེད་རེད། ང་ཚོ་སྐམ་པོ་ཡོད་རོ། ད་ཁ་ལོ་དེ་ཡོད། ནང་ཁ་ལོ་དེ་ཡོད། ང་ཚོ་བིག་བོ་སི། ཁོ་སྤུན་ཀྱག་བིག་བོ་སི་ཏུ་རེད། དེ་ག་དེ་དེ། ཁྱོད་ཚོ་དང་། ཁ་ལོ་ཁོ་མི་ཁ་ལོ་དེ་ཡོད། དེ་མ་ལ་ད། ཇོ་ཁ་པོ་དེ་ཀུར་ཀུར་དུ་ད། ཇོ་ཡེ་ཀུར་ཀུར་ད། ཡེ་དེ་ན་ལུག་ཁྱེར་ད་ལུག་ཁྱེར་ད་ལ་ད། ལུག་ཁྱེར་ད་ན། ཨོ་དེ་ཁང་པ། འདི་གར་སྨན་ཁང་རེད་ག་ད། རུམ་རེད། དེ་རྨོ་མོ། ད་དེ་ལས་རྨོ་མོ། སྤོ་བོ་རེད། སྤོ་བོ། ངོ་ཤེས་སོ། སྤོ་བོ་ལོ་ཆུང་པོ་རེད་ད། སྤོ་བོ་ངག་དབང་། ལོ་ག་ཚོད་རེད། སྤོ་བོ། སྤོ་བོ་ལོ་ག་ཚོད་རེད། ལོ་ག་ཚོད་རེད་སྤོ་བོ། སྤོ་བོ་ངག་དབང་ལོ་ག་ཚོད་རེད། 82། 82། 82། ཁོང་ཚོ་གཅིག་པ་རེད་ད། ཁ་ལག་སྐྱེལ་ཡོད་ཁ་ལག་ཨ་ལ་ཁ་ལག་ཆུ་སྐྱེལ་བ་རེད། ཨ་ལ་ཡ་མ། དེ་སི་ཀ་ལེ་ཟེར་ཡ། འདི་འདི་བྱ་དོ། ཨ་ནི་འོ་ཅི་ནས་ཐབ་ཚང་དང་འདི་འགྲམ་འགྲམ་བྱ་དོ་ར། རུམ་འདི་ནང་ལོགས་གསང་སྤྱོད་ཡོད་རེད། རུམ་ནང་ལོགས་ལ། ཨ་ནི་ཅ་ལག་ཚང་མ་དེ་དང་དུག་ལོག་བྱ་ས་དང་ཚང་མ་དེ་ཡོད་རེད། དེ་ས་དཔེ་མི་སྲིད་ཡག་པོ་ཞུ་དུ་བྱུང་ཡོད། ང་དང་ཚ་བོ་ར། སི་ཊ་ཧོ་མི་འདུག་ར་ཕུ་བོ་འདི་ཚོ། ད་དེ་ཕུ་བོ་བློ་བཟང་། ཕུ་བོ་བློ་བཟང་དེ། ཡ་ཡ་སོ། དེ་ང་ཚོ་ཧི་རོ། ཕུ་བོ་མིང་ག་རེ། ཕུ་བོ་རེད་ལེ། ཕུ་བོ་མིང་ག་རེ། མིང་ང་དྲན་པ་བྱེད་སོང་། ད་འོ་དངོས་གནས་ལོ་ང་དེར་དྲན་པ་བྱེད་སོང་། ཕུ་བོ་རི་ཆུ་ར། རེད། དེ། རི་ཆུ་རྡོ་རྗེ། རི་ཆུ་རྡོ་རྗེ། ཨོ་ཡག་ཤོས། རེད། དཔེ་ཡག་པོ་རེད། སྤྱོད་པ་ཡག་པོ་ཚང་མ་ཡག་ཤོས། ཕུ་བོ་ཤོས་ད་ཁ་ལག་ཟ། ཁ་ལག་ཟ། དེ་བས་པས། ཨོ་ང་དེ་བས་དེ། བཀྲ་ཤིས། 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 ཁ་ལག་ཟ། དང་པོ་འདུག་ཁ་ལག་ཟ་འདུག་ད་ཁ་ལག་ཟ། ཤོས་ཤོས། མི་གོ་ཆེ། ད་འདི་འགྲོ་བར་ད། ཁོ་རང་རུམ་རེད། ཁྱེད་རང་གཅིག་པུ་དེ་འོ། ཁྱེད་གཅིག་པུ་རུམ་རེད། ཁྱོད་རྒན་མོ་བྱོས། རྒན་མོ་བྱོས་རེད་ཨ་ལོ། ཡ་ཡ། ད་འདི་ཡོད་ད། ཇོ་མ་ལོ་ཆེན་པོ་ཆགས་ར། ཨ་ནི་རྒན་གསོ་ཁང་འདི་འོ་ར་ནི་རུམ་ཧང་སང་ཡག་པོ་དེ་འདུག་ནང་ལོགས་ལ། ཨ་ནི་དེ་ལོ་ལོ་བྱས་ནས་ད་འགྲོ་གི་རེད། ག་ལེ་ག་ལེ་བྱས་འགྲོ་ཡ་རེད་ད། ས་ལ་ཟ་ལག་ཡག་པོ་འདུག་ཨ་མ་རེད་སེམས་ཁྲལ་མི་འདུག་ར། ཚ་བ་རྒྱག་ནས་འདི་ཟ་ལག་ཡག་དེར་ཟེར་ར། ཁ་ཤས་ཡང་ཚ་བ་རྒྱག་ནས་མ་འདི་ད་ཤོག་ད་འོ་དེ་མར་འདུག་ར། ཟ་ལག་ཡག་པོ་འདུག་ཡ་ཡ་ཡ་པོ་པོ། ཁ་ཁ་ས་པས། འདི་གའི་སྟོན་ས། This is medical room and མེ་ཌི་ཀལ་སྟོན་ས། ཚང་མ་སྟོན་ས་ར། ལའི་བྷི་རི་སྟོན་ས། གོ་ལོ་ཁྲུས་ས། ལོན་ཌི་རི་ཟེར་མེད། ངས་ལའི་བྷི་རི་ལ་ཟེར། ལོན་ཌི་རི་འདུག་ཡ། ཨོ་ངས་བས། ལའི་བྷི་རི་ལ། ལའི་བྷི་རི་ལ་ཡིན་པ་ད་ཅི་ངས་ལོན་ཌི་རི་ཟེར། འདི་ལ་ང་རང་ལའི་བྷི་རི་ལ། ངས་ཡ་པུ་ར་ལོ་མི་ཡ་ཡ། ཨོ་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་ཤི་ཟེར། མིང་ག་རེ་རྨོ་མོ། མིང་ག་རེ་ཀོ་ཟེར། མིང་ཁན་མིང་གི་ཆེ་སོང་ངས། མིང་ཆེ་བ་ཟེར་ཟེར། མིང་སལ་མན་ཁན། ཀ་མར་ཀ་མར་ཀ་མར། དེ་བོ་ར། ཁ་ལག་ཟ། ད་ བཀྲ་ཤིས་བདེ་ལེགས། བདེ་ལེགས། ངོ་ཤེས་ཚེ་ངོ་ཤེས་ཚེ། མི་ཤེས་པའི་ད་གོ་རེད་ད། བདེ་བོ། བདེ་བོ་ཡིན་པས། ཁྱེད་ཚོ་བདེ་བོ་ཡ་ཁྱེད། བདེ་བོ་ཡིན་བདེ་བོ་ཡིན། ཁ་ལག་ཟ། ཁ་ལག་ཟ་ཡ། ཁ་ལག་ཟ་རྒྱུ། ཡ་ཡ་ཚེ། ཡ་ཡ་མོ་མོ་ཡ། College life. འདི་དཔེ་མི་སྲིད་ཡག་པོ་རེད། འདི་ཧང་སང་ཡག་པོ་རེད། འདི་ཡ་དེ་ད་ཤོད་ས་མ་རེད། འདི་ཡག་པོ་འདུག་ཡག་རྒན་རྒོན་རྣམ་པ་ཚོ་གཟིམ་ས། གལ་སྲིད་ཧའི་ཆུང་ཆུང་ན་དེ་བ་གཟིམ་ས་འདུག་ཧའི་ཏིས་ཆེན་པོ་ན་དེ་བ་དེ་གཟིམ་ས་འདུག་འདུག་གློག་ཤེལ་སྒོ་སིན་ག་ཚོད་ཏག་ཏག་བྱས་བིའུ། འདི་ལ་འདི་ཡག་པོ་འདུག་ཡ། ཡིན་གཅིག་མིན་གཅིག་སྐྱིན་ཚབ་མ་སོགས་ཡག་པོ་ཆགས། འདི་ལ་ཁ་ལོ། འདུག་དེ་མ་ལྟ་ར་དགོན་པ་དང་ཚང་མ་གཏོང་འདུག་དགོན་པ་ཟེར་ར། ཤེལ་སྒོ་ཡོད་ཆེན་པོ། འདི་ནི་རྐང་མ་ནས་པར་ར་ནས་འདི་འཁོར་ལོ་ཡི་འགྲོ་ས་བཞི། འོ་འདིར་ཟེར་འདི་ལ་ཡ། སྐྱིན་ཚབ་མེད་ར། ཨ་ནི་འདི་ཡག་པོ་དཔེ་མི་སྲིད་ཡག་པོ་ཚོགས། སྐྱིན་ཚབ་མ་སོགས་ཡག་པོ་ཚོགས་ས་དེ། ཝའོ། འདི་ཡ་པོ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 ་ཧིབ་ཧོབ་འདི་ཟེར། ར་ཤི་དེ་ལས་ར་ཤི་དེ་ལས། པོ་པོ་འོ་ཡར་དུ་པོ་པོ་མིང་། པོ་པོ་མིང་འོ་ཡ་ར། པོ་པོ་མིང་འོ་ཡ། འདི་རུམ། པོ་པོ་རུམ་ལྟ་ག་རུམ་ལྟ། འོ་ཡ། འོ་ཡ་ལ་འདི་རུམ། ཝའོ་ཀེ། ཨ་བུ་འདི། རུམ་འདི་ག་ཡག་པོ་འདུག་སློབ་གྲྭ་དྲན་པ་སོང་ང་རང་སློབ་གྲྭ། པོ་པོ་འོ་ཡ་དེའུ་ར། པོ་པོ་འོ་ཡ་མིང་པོ་པོ་འོ་ཡ། འདི་ལྟ་འདི་ལྟ། མིང་འོ་ཡ་མ་ལྟ། ང་ནི། ང་ཚོ་གི་མིང་ལྟ་ཞེས་པ། ཁོ་རི་ལ་ནི་འོ་ཡ་འོ་ཡ་རེད། འདི་ག་ལེ་ཡག་པོ་འདུག་འདི་ཡོད་ཡག་པོ་སོབ་སོབ། འདི། ཝའོ་ཡར་སྐྱབས་པོ་འདུག་གར་ལ་བ་ད་ལ་ཡས་ཁ་པོ་ཞིག་འདུག་བདེ་བོ་ར་པོ་པོ། བདེ་བོ་ཁ་ལག་བཏང་ས། མ་འགྲོ་ཡ་རེད་སུ་ལས་རེད་ཁ་ལག་ཆུ་ཚོད་12། ཆུ་ཚོད་12། ཨོ། གཅིག་དང་གཉིས་12། 12། ཡ་ཡ་པོ་པོ། འོ་ཡ་པོ་པོ་ཁ་ལག་ཟ་ཤོག་ཨ་ལས་ཁོ་ཁ་ལག་ཟ་ཚར་ནོ། ཨ་ལས་ཁ་ལག་ཟ་ཚར་སོང་། ཁོ་ཚོ་ངོ་ཤེས་པར་འཆམ་པོ་འདུག་ཁོ་ཚོ། ང་དེ་དེ་ལེན་པ་རྐང་ཚོ་ནི་གདོང་པ་སྟོན་དགོས་ར་གསར་བ་ར་ཡ། བིའུ་ད་ད། བིའུ་ཧང་སང་ཡག་པོ་འདུག་ལས་ད། ཝའོ་དེ། ད་རྒྱ་གི་མི་དེ་ད་ད། ऐसे ढूंढ दो। देखा ना, दाल और रोटी है ना? रोटी तो मोटा वाला है, वो भी मोटा वाला। ནང་ལོགས་ལ་དེ་འབྲས་དང་དེ་ཙི་ཤོ་ནང་འགྲོ་སྐྱེ་སེ་ཁྱོད་ཚོ་ངོ་ཤེས་ཀྱི་དེ་ལྟའོ། ད་ལྟ་འོ་ར་རྨོ་མོ་ཡི་རིག་པ་འདི་འདུག་རྨོ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ངོ་ཤེས་སོང་ཡོངས་རྫོགས། ཁྱེད་དེ་མཐོང་མྱོང་ཡོད་མེད་འདྲ་པོ་བྱེད་འདུག་འདི། ཨ་བུ་ཀརྨ། ཀརྨ་ཀརྨ། ཨ་ཁུ་ཀརྨ་རེད། རེད། ཨོ་ཡ། ཅུང་ནི་ནི། ཁོ། ཁོ་མིག་ཤེལ་བརྒྱབ་སྟེ་ང་ཧ་གོ། མིག་ཤེལ་ཕུད་ད་མིག་ཤེལ་ཕུད་ད་མིག་ཤེལ་ཕུད་ད་ཅུང་། ད་ད་ཡ། ད་ཡ་ག་ད། ད་ད་མོ་མོ་ཡ་ད་མོ་ཡ་ད། ང་མི་ཡ་ལ་མཐོང་མི་ཤོང་མི་ཤོང་། མཐོང་མྱོང་འདུག་ལ། མཐོང་མྱོང་འདུག་ཨོ་མཐོང་མྱོང་འདུག་འདི། ད་ད་ལ། ཁོ་འདི་མཐོང་མྱོང་མི་འདུག་ད། ང་ཁོ་ཡ་ཁོ་མ་ཁོ་མ་དེ་ལ་ཁོ་མ་དེ་ལ་ཡོད་བ་མོ། གཉིས་ཀ་ཡག་པོ་འདུག་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཁོ་འདི་ཡག་པོ་ལོ་ཆུང་ཆུང་ནས་སྐད་ཆ་སྙིང་རྗེ་པོ་བཤད་ཡག་པོ་འདུག་ད། ང་མ་བསྡད་ས་དཔེ་ཡག་པོ་འདུག་ད། དེ་ཚོ་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དྲིན་བཀྲ་ཤིས་པར་ཤོག་དོན་འགྲུབ་པར་ཤོག་རྒྱུ་ནོར་ལོངས་སྤྱོད་རྒྱས་སོང་གོ། དཀོན་མཆོག་རྨོ་མོ་གི་ཐབ་ཚང་ཆུང་ཆུང་ཞིག་འདུག་ད་དེ། རྨོ་མོ་ཐབ་ཚང་། རྨོ་མོ་ལ་སི་པེ་ཤལ་ཐབ་ཚང་འདུག་ང་གི་ཐབ་ཚང་། ཐབ་ཚང་འདུག་ར་ད་ཐབ་ཚང་གང་ནས་ཡག་པོ་ད་དེ་ཁ་པར་འདུག་དེ་ཐབ་ཚང་ཡག་པོ། མགོ་པོ་རུ་ན་ཆུང་ཆུང་མཐོང་འདུག་དཔེ་ཆེན་པོ་འདུག་ད་མཐོང་འདུག་ཚང་མ་འདུག་ཨ་ཁུ། ཨ་མ་རུ་གསང་སྤྱོད་ད་གསང་སྤྱོད་ང་མཐོང་གི་མ་སོང་། གསང་སྤྱོད་སྟོན་འགྲིག་རེད། ཝའོ་དེ། ཨ་མ་འགྲིག་ཤོས་ཡོད། གསང་སྤྱོད་ཆེ་ད་ཅུ་ཞིག་འདུག་དེ། ཤེལ་སྒོ། ཁྲུས་ཁང་གསང་སྤྱོད་འདི་དམིགས་བསལ་གྱི་འདི་སྐོར་ད་རྒན་གོག་དགོས་འདི་ར། དེ་ཤ་ཝར་ཝའོ་ཡར་ཧང་སང་ཡག་པོ། གེ་སི་ཊི་ཧའུ་སི་འགྲོ་འདུག་ཡ། ཨེམ་ཊི་རུམ་ལས་ཀྱི་འགྲོ་ས། ཡ་ཡ་རྨོ་མོ། ཁ་ལག་ཞལ་ལག་མཆོད་ཡ། རྨོ་མོ། ཡ་ཡ་རྨོ་མོ་མཇལ་ཐུབ་འོང་། དེ་དེ་ཕར་ད་དེ་ཕར་ད་དེ་ལས་ག་འདྲ་ཁྱིམ་ནང་རེད། འདུག་ཡ་ཁྱིམ་ནང་། ཕར་འགྲོ། ཚང་མ་སུ་སུ་སུ། དེ་ཁྱིམ་ཚང་ག་ཚོད་ཡིན་ན་ཁྱིམ་ཚང་། ཁྱིམ་ཚང་ག་ད་ཧོ་ཊེལ། དེ་སུ་དེ་ལ། དེ་ལ་མི་འདུག་ སྒེའུ་ཁུང་ཁ་ཐུག་བ་རན་ཌ་ཁ་ཐུག་དེ་རླུང་སླེབས་ས། རྨོ་མོ་བཀྲ་ཤིས་བདེ་ལེགས་རྨོ་མོ། ཡ་ཡ། རྨོ་མོ་མིང་ག་རེ་མཚན་ལ། ཚེ་རིང་སྒྲོལ་མ། ཚེ་རིང་སྒྲོལ་མ། ཡ་ཡ། རྨོ་མོ་གཞུག་མ་ཐུག་ལོ་ཡ། ད་ང་སླེབས་སླེབས་འདི་གར་ད། ཨོ་ལགས་སོ། རྨོ་མོ་རྨོ་མོ་ས། དེ་འདྲའི་སྐྱིད་མྱོང་ཁོ་དང་ལས་ལས་ད། ང་ཚོ་ལྟར་སེམས་པ་དགའ། བྱས་ཙང་། སྐྱིད་མདོག་ཟེར་དུ་ཡང་། ང་ཚོ་ཉི་མ་གཅིག་གཉིས་བསྡད་ཐུབ་རེད་དེ་ལ། དེ། ཁ་ལག་ཞིམ་མདོག་ཟེར། རྨོ་མོ་ཡག་གི། རྨོ་མོ་ངོ་ཤེས་ཟེར་ད། ཇ་དུ་གི་ཆེ་པི་ཇ་དུ་གི་ཆེ་པི། ཨ་ལེ་རྨོ་མོ་དེ་བ་ཡ། ད་ཟེར་རེད། ཞིམ་པོ་ཞིམ་པོ་ཟ་འདུག་ད་ཁ་ལག་ཞིམ་པོ་ཞིམ་པོ། འདྲེ་དལ། རྨོ་མོ་གྲབས་སང་བདེ་བ་བདེ་བ། རྨོ་མོ་གྲབས་སང་ང་ཚོ་ག་ཅིག་རྒན་གསོ་ཁང་གི་ཡོད་ན་མེད་ན་རེད་ད། ཡོད་ཡོད་འདི་ཅི་མེད་ཅི་ཞེས་བིལ་གྱི་ད། ལ། འོ་ས་རེད། རེད་རེད། ད་སྒྲུང་ད་སྒྲུང་ཅིག་བཤད་ད་ད། ད་ང་ཚོ་སྒྲུང་དཔེ་མང་པོ་རེད་རྨོ་མོ་གྲབས་སང་ང་ཚོ་ར། སྐར་མ་ཡོད་ན་ད་ང་ཚོ་སྐྱིད་པོ་ཡོད་རེད། སྐར་མ་ཡོད་ན་ང་ཚོ་སྐྱིད་པོ་དཔེ་ཡོད་རེད། ད་ལི་འདིར་ད་ད་ཨ་བོ་སྐར་མ་ལི་རེད་ང་ལི་རེད། ད་ཁོ་ལི་ཁོ་བི་ལི་ད། ད་ང་ལི་ད་ང་ནི་ཁོ་ཡི་ལི་རེད། རྒན་གོག་ལ་གཞས་རྒྱག་ག་སླེབས་ཀྱི་རེད་རོགས་པ་བྱེད་ཀྱི་རེད་ཡིན་ཅེ། རེད། ཕྱི་རྒྱལ་ནས་པེ་ཤག་སྤྲད་ན་ཁོ་གི་རོགས་པ་བྱེད། ཁོ་གི་རྒན་གོག་འདུག་འདུག་ལ་པེ་ཤག་སྤྲད་ཀྱི་མེད་པས་ཕྱི་རྒྱལ་ལ་ཕོན་དང་པེ་ཤག་སྤྲད་ཀྱི་རེད་ཡག་པོ་དཔེ་ཡོད་རེད་འདི། རེད། ཕོ་གསར་ཡག་པོ་རེད། ལོ་ག་ཚོད་བསྡད་རེད་ཕ་དམ་ས་ལ། ལོ་གཅིག་དང་ཕྱེད་ཀ་ཅིག་བསྡད་རེད། ལོ་གསར་གཉིས་ཆ་ཕེབས་བཏང་གི་རེད། ད་བསྡད་བཏང་ཡ་རོ། ད་བསྡད་བསྡད་རོ། ད་བསྡད་བསྡད། ད་བསྡད་བསྡད་བསྡད་ཅི་ག་འདྲ་འདུག་འདི་ཚོ་ག་དེ་ལི་འདུག་འདི་ཚོ་ག་དེ་ལི་འདུག་མོ། མང་པོ། མང་པོ་དྲན་སོང་ཆུ་དྲན་གོ་འདུག་དེ་ནས་ཕྱིན་པ་ནས་ཀྱང་གཟུགས་པོ་གཅིག་འཁྲུ་ཡ་ཧྲ་མ་འདུག་ད་དེ་ལས་གཟུགས་པོ་གཉིས་འཁྲུ་ཡིན། གྲང་མོ་འདུག་ཨ་ཕ་ལ། གྲང་མོ་མ་རེད་ཆུ་མི་འདུག་ཕ་ལ་ཨེ། ཆུ་པེ་ཤག་སྤྲད་ཉོ་དགོས་རེད་ཐང་ཐང་ན་རེད། དམ་ས་ལ་རེད། ཆུ་དཀོན་པོ། དཀོན་པོར་འདུག་ཨ་ཆུ་དཀོན་པོ་འདུག་ལ། ཆུ་དཔེ་དཀོན་པོ། བཏང་ནས་ཉོ་བ་འགྲོ་གི་འདུག་ག་རི་བཏང་ནས་ཉོ་ག་འགྲོ་དགོས་འདུག་མཚམས་རེ་པེ་ཤག་སྤྲད་རེད་ཟེར་གི་འདུག་ཆུ་མི་འདུག་དགོང་མོ་གཅིག་ང་ཚོ་ལ་ཆུ་ཚ་པོ་དང་ཁ་ལག་ཡོད་མ་རེད། ཆུ་མེད་པོ། ཆུ་དཀའ་ངལ་འཕྲད། ཆུ་དཔེ་དཀའ་ལས་ཁག་འདུག་དེ་ནས་གཞན་པ། ད་ང་ཚོ་དེ་ཡོང་ནས་ཁ་ལག་ཡག་པོ་ཡོད་ས་ཆ་སྐྱིད་པོ་ཡོད་པ། ཆུ་འབེལ་པོ་ཡོད་པ། དེ་རྫོང་སར་དགོན་པའི་སྐོར་ར་རྒྱག་ས་འདུག་ག་རྒན་གོག་དེ་ལ་འགྲོ་མ་ཐུབ་པ་དེ་ལ་སྐྱིད་པ་འདུག་ག་དེ་གླིང་བུ་ལ་ནི་འགྲོ་ཐུབ་མི་འདུག་ཉི་མ་རེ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 ་མི་འདུག་ཁོ་ལམ་འགྲོ་ཡ་ལ་ཡ་ལ་རྒྱན་འདྲ་ལ་ལ་ཚ་བོ་འདྲ་འདྲ། ལ་སོ་འོ་དང་པོ་དེ་འཛག་གོ་ར། མ་མ་ལ་དང་དེ་ནས་མ་ཚུར་བ་ཡང་ཚུར་མ་རེད། ཉི་མ་རེ་རེ་སྐོར་གཅིག་གཅིག་མི་འདུག་ཐེབས་མི་འདུག་ནག་གི་འདུག་སོ་ཐུབ་མ་དེ་ཁོ་ནི་ཁྲག་ཤེད་ནང་དུ་ཡོད་རེད་ད། ང་ནི་པད་མ་ནང་ནས་སྐོར་གཅིག་གཅིག་མི་འདུག་ཐེབས་མི་འདུག་མི་འགྲོ་གི་མང་པོ་འགྲོ་གི། ཨ་ནི་གྲོངས་ཚར་དོ། ཨ་ནི་གྲོངས་ཚར་འདུག་ཅེས་རྡོ་ཐུང་འདུག་ཅེས། གྲོངས་ཚར་ཟིན་འདུག་གོ། ལུང་པའི་གི་ས། ཁོ་དུས་མ་ཤེས་ན་ཙམ། ཨ་ནི་གྲོངས་ཚར། ཨ་ནི་གྲོངས་ཚར་ཡོད་ས། ཨ་ནི་མོ་རང་ཅི་ཡང་གྲོགས་མོ་ཅིག་ར་ནི་ཡ། ཨ་ཧ་གོ་ཧ་གོ། BTS ལ་དེ་ཡ། འོ་དེ་གྲོངས་ཚར་དེ། གྲོངས་ཚར་ར། གྲོངས་ཚར་ས་ང་ད་ཆར་དེ་ང་ཨ་ནི་རོགས་པ་ཡིན་པ། གྲོངས་ཚར་ས། ང་ཁ་སང་མ་རིག་ཉོས་ནས་འགྲམ་གྱི་བུ་ག་ཆེ་ཡི་ཕེབས། ཨ་ལེ། ཨ་ནེ་ར། ཡང་ང་ཉི་མ་གཅིག་ག་ལེ་ག་ལེ་ལོ་རི་བན་ཇ་ན་འགྲོ་གི་ཡིན། ཨ་ནེ་ལ་ཁྱོན་ཕི་ལ་པེ་ས་རེ་སྤྲད། རེད་རེད། ཨ་ནེ་ཡག་པོ་ཡོད་པ། ང་ཚོ་ཚོ་གང་ཚོ་ཉི་མ་དཔེ་སྐྲག་ཡིན་ས་རེད། སོ། དཔེ་ནག་པོ་ཆགས་ཤག་སོ། སྤོ་སྤོ་དང་རྨོ་མོ་དེ་དག་ད་ལྟ་ང་མང་པོ་ཐུག་རྒྱུ་ང་ཚ་མི་འདྲེ། ནག་པོ་ཆགས་ཤག་ཚང་མ་ཤམ་ཐབས་དཔེ་ནག་པོ་ཆགས་ཤག་འདམ་ས་ལ་ལ་ཚེ་ཡིན་གྱི་རེད། ཉི་མ་འདྲ་ཡང་མི་འདུག་དེ་རྐང་པ་ལ་ཚེ་རེད། སབ་ཅི་སབ་ཅི། བ་ལོས་ག་ལ་བླུག་ག་སབ་ཅི་ཞིམ་ད་འོ་ད་ཨ་ལུ་བེང་ཨ་ནི་ཤ་ཙི་མ་སི་ཡ་ག་ཇར་གཙང་མ་འདུག་དེ་ནང་། ཞིམ་ད་འོ་པེ་སི་དེ་འདུག་ད་ལོ་ལོ་སེམས་དེ་འདུག་ད་སབ་སབ་སེ་ནས་ཕི་རི་ཌམ་ ད་རྗེས་ལ་གླེང་འོ་ལོ་མོ། དཔེ་ཞིམ་ད་འོ་དེ་འདུག་ཡ་ཁ་ལ་འོ་ད་ཞིམ་མ་ང་ཚོ་རྒན་མོ་ཆེ་ར། ཧ་གོ་ད་ཞིམ་མ་བདེ་གི་ཡོད་བདེ་གི་མེད་ར་ལོ་ཚེ་རིང་པོ་མོ་དེ། ལོ་གལ་སྲིད་ཚེ་རིང་པོ་བསྡད་ན་ང་འདི་རྒན་གསོ་ཁང་འཛུལ་ཡོང་ད། ཨེ་ཀིམ་ད་ད་ལོ་ཡང་གལ་སྲིད་འགྱུར་མོ་བསྡད་ཡོང་ནས་བསྡད་བསྡད་ཡར་ཆ། ད་ལྟ་ནི་ང་རུམ་འདི་སེམས་ཤ་ཡ། ང་རུམ་འདི་དགོས་ལ་ཡར་ཆ། ཨ་བུ་རུམ་དགོས་དགོས་ཞིག་མ། ང་ཡིན་བསྡད་ཡོང་བསྡད་ཡོང་། འདི་ན་བསྡད་རང་ཚོ་ཡིན། ད་ད་ད། ཨ་འདི་རེད་ད་རྒན་གསོ་ཁང་། ནིའུ་མོ་ཌེལ་རྒན་གསོ་ཁང་། ཡ་བུ་མོ་མོ་ཞུ་བ་ལོ་ལོ་ལོ་ཞིང་ཁ་ལག་སིམ། ཡ་ཞིང་མ་སླེབས་བ་ཡ། ཁ་ལག་བཏང་དགོས་ཡ་སྐྱིད་པོ་བཏང་དགོས་རེད། ཨོ་ཨ་འདི། ཨ་ཤེས་ཚེ། ཨོ་དེ་དེ་ཡིན་པས། རྡོ་རྗེ། རྡོ་རྗེ། ཨ་མོ་མོ་དེ། འདི་ངོ་ཤེས་ཚེ་ཕོ་གསར། གང་མ་ངོ་ཤེས་སྙིང་རྗེ་མོ་ལ། ངོ་ཤེས་ནས། ང་གསར་པ་རེད་ད། མོ་མོ་ངའི་མིང་ལ་ཆོས་བཟང་། ཆོས་བཟང་ཆོས་བཟང་། ཆོས་བཟང་ཆོས་བཟང་། ཆོས་བཟང་། ང་ཨ་མདོ་གོ་གི་རེད་ད་དུ་སྤུ་ཀ་མ། ཨ་མདོ་གོ་ཡ་ གོ་མི་འདུག་ཨ། དེ་དུ་ཨ་མ་བདེ་པོ་ཡིན་པས། བདེ་མོ་ཨ་མ་བདེ་མོ་དེ་ཅང་། མནའ་མ། བདེ་མོ། ཚང་མ་བདེ་མོ། ཁ་བརྡ་ཡོད་ཀྱི་ར་མ་བདེ། རྡོ་རྗེ་ནང་མི་གང་ག་བདེ་པོ་ཡིན། བདེ་མོ་ཡིན་བདེ་མོ། བདེ་མོ། ཨོ་ཡ། ཁ་ལག་ཞིམ་པོ་ཞིམ་པོ་ཟ། ད་ཁ་ལག་ཟ་དེ། ཡ་ཡ། ད་མོ་མོ་ང་སླེབས་ཀྱི་རེད་ད། གཞུག་མ་དེ་སླེབས་ཀྱི་རེད་ད། ཡ་ཡ། བདེ་མོ་ར། བདེ་མོ། གཅིག་པ་རེད་བ། ལའོ་གཅིག་པ་རང་ཚོ་ཚང་མ་གཅིག་པ་རེད། མ་དེ། དེ་བདེ་པོ་རེད་དེ་ག་དུ་མཐུ་སྟོབས། ཕུན་ཚོགས་ལའོ་རེད། མཐུ་སྟོབས་དེ་དེ་དེ་མི་ཉག་མི་ཉག་གི་དེ་ཨོ་ཅི་ཟེར་གོ། ཕུན་ཚོགས། ཕུན་ཚོགས་ལའོ་རེད། མི་ཉག་ཅི་ཡ། མ་ལ་དེ་མ་ནས་ཡོད་པ། ཉི་མ་དགོན་པ་འགྲམ་དེ་ལ་ཕྱུག་པོ་ཅི་ཡ་མི་ཅི། ཨོ་དེ་དེ་ལ། ཨོ་ཨོ་ཨོ། དེ་མིང་ག་རེ། དབང་འདུས་དབང་འདུས། དབང་འདུས་དབང་འདུས། མི་ང་དབང་འདུས། དབང་འདུས་ལ་བ་རང་། མི་རྗེ་ལོ་ལ། ཨ་དབང་འདུས་བདེ་བོ་རེད། ཁོ་ཚོ་བདེ་མོ་རེད་དེ། བདེ་བོ་བདེ་སྐྱར་ཟ་མོ་མོ། ཨོ་ཡ། དཔེ་ཐང་པོ་འདུག་ཐུ་ཐུ་ལ་ང་མི་ན་སླེབས་སོང་དེ་ལོ་བདེ། ཡ་ཡ་ད་མོ་མོ་འདི་ཐུང་བོར་ད། ལགས་སོ། ཨོ་ཡ། ང་ཚོ་གང་ག་བདེ་མོ། བདེ་མོ་བདེ་ཅང་། ཨོ་ཡ། ཨ་མ་འདི། ཨོ་འདི་འདི་གང་ག་བདེ་མོ། ཨ་ག་རེ། མོ་མོ་ཡོད་ཀྱིར་ཚ་བོ་འདུག་ད་མོ་མོ་ཁ་ལག་ཟ། ག་ཅིག་གི་ལས་འདི་ངོ་ཤེས། རེད་རེད་རེད། རྡོ་རྗེ། རེད་རེད། སྐར་མ་ངོ་ཤེས་མ་སོང་། བུ་ངོ་ཤེས་མ་སོང་། ང་གསར་པ་ཡིན་ད་ལྟ། ཁ་ལག་ཟ་ལོ། ང་གསར་པ་ཟ་གསར་པ་ཐུག་ཚེ་རིང་། ཡ་མོ་མོ་ཁ་ལག་བོད་ཟ་ད་ལོ། པོ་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 ཐུག་ཟེར། པོ་པོ་ཐུག་ཡ་ཡ་པོ་པོ། ཨོ་བའི། ཡ་བའི། ཨ་མ། དེ་རིང་གི་ཇར་ནི་དེ་ཡང་ཅིག་དཔེ་སྐྱིད་པོ་བྱུང་སོང་། ཝའོ་ཝའོ། འགྲོ་ཐོག་འགྲོ། དེ་དེ་ཐོག་འགྲོ་ས་འདིར། གེ་སི་ཧའུ་སི་སླེབས་ཀྱི་འགྲོ་སོ་ལེས་ཀྱི། ཨོ་ཁེ། ད་ང་ཚོ་དེ་ཐོག་ཁ་སླེབས་ཡོད་དེ། ཐོག་ཁ་ཅིག་དེ་སི་ཊྲག་ཅར་དེ། འདི་ལན་པས། ཨོ་བཟོ་ལྟ་སྙིང་རྗེ་མོ་འདུག་འདི་ཚང་མ་འདིར་ཟེར་རུམ། འདི་དཀྱིལ་མ་བཟོ་བ་འདུག་དང་པོ་གཉིས་པ་འདི་པུ་ར་རུམ་ཟེར། འདི་ཚང་མ་རུམ། ཨོ་བ་ལ་འདི་འདུག་ཨ་ནི་ཐབ་ཚང་དང་ཨ་ནི་ལོན་ཌི་རི་སེབ་ཤན་ཚང་མ་འདུག་ད་ཆ་ངས་ལའི་བྲེ་རི་ལ་ཟེར། ལོན་ཌི་རེད། ལའི་བྲེ་རི་ལ། དཔེ་ཡག་པོ་བཟོས། ཧང་སང་ཡག་པོ་བཟོས་འདུག་ང་ཚོ་སྐབས་ལ་འདྲ་ཡོད་མ་རེད། ང་ཚོ་སྐབས་ལ་ཡ་ཁང་པ་འདི་ཚོ་ཏིས་ཏིས་ཡོད་རེད་ག་རེ། ཁང་པ་པུ་ར་ཆགས་སྡོད་ར། ཨ་ནི་བཟོས་རེད་ལ་ནི་ལ་ཡོད་རེད་ཡ། ཆུ་ཐིགས་པ་ར་གེགས་དེ་དུས། ཆུ་ཐིགས་པ་ཏིས་ཏིས་གེགས་རེད་ད། ཨ་ལེ། དེ་བཞིན་ད་གཞུང་ལ་ཡ་ལ་ར། ཨ་འདི་བཞིན་ད་ཡག་པོ་དཔེ་རྒྱག་ད། དཔེ་ཡག་པོ་གེགས་འདུག་ལེན་ཏར། ཧང་སང་ཡག་ ཧང་སང་ཡག་པོ་ཡོད། ཁོ་རང་ལོ་ལྔ་པུ་ར་ཉམས་མྱོང་ཡོད་རེད། ཨེགས་སི་པི་རི་ཡན་སི་ཡོད། ཨ་བུ་དེ་ལ་ག་ཚོད་གོ་གོ་ལས་ས་རེད་ཡ། ད་ང་དེ་ཐེངས་མ་དང་པོ་ལས། བོད་གཞུང་ལ། ཐུགས་རྗེ་ཆེ། ཐལ་མོ་དང་སྦྱར་ནས་མི་འདི་ལས་ཧང་སང་ཡག་པོ་བྱེད་འདུག་ལེ། ཧང་སང་། ཧང་སང་། པ་རའུ་ཌི། པ་རའུ་ཌི་ཨིན་ཇི་མ་ཟེར་ཁ་ལོ་རེད། 10 out of 10 out of 100 years. ད་འདི་10 out of 10 out of 100. 100 years. ངེས་ཐོག་ནས་པི་ངེས་ཐོག་ནས་ལ་ཆ། ངེས་ཐོག་ནས། འདུག་དངོས་གནས་ལ་ང་ཚོས། ཨོ་ཁེ། ད་ད་ལྟ་ངས་རྣམ་ཁྱེད་རྣམ་པ་ཚོ་ལ་ད་ངས་ཕྱི་ལོགས་བསྟན་དགོས་ར། ངས་ནང་ལོགས་ཚང་མ་བསྟན་ཚར་ཡིན་པ། ཕྱི་ལོགས་དེ་ག་འདི་འདུག་ལྟ། འདི་དང་ཤོག་མ་ནི་མ་ནི་མ་ནི་སྐོར་ར་རྒྱག་ས་འདུག་འདི་ལ། སྐོར་ར་ཁ་བརྡ་སྐྱ་ཆག་ར་ཨ་ཕའི་ཁྱི་འདུག་གི་ཟེར། ཨ་འདི་ད་ད་ག་འདི་ཡག་པོ་ཆེན་པོ་པག་སི། སློབ་གྲྭ་འགྲོ་འདུག་སློབ་གྲྭ་སྨན་ཁང་། ད་འདི་སྒོ་ཕྱེ་འཁྲབ་ཟེར་ས། འདི། ནེག་སི་ཊའིམ་ངེད་ཀྱི་གཞུག་མ་ཇི་ལྟར་ར་བ་ན་ཡ་དེ་ལ་ཇི་ལྟར་ར་བ་ན་ཁོང་ཚོས་ཨེ་འཁྲབ་ཡར་དེ། ཇག་པ་དང་རྡོ་རྗེ་དང་ཁོང་ཚོ་ལི་ར་བ་ཁོང་ཚོ་དེ། འཁྲབ་ཀྱི་རེད་ཡ། རྒན་གོག་རྣམ་པ་ཚོ་དེ་འདི་དེ། འདི་པོ་ར་རྒན་གོག་དག་དག་རྒན་གོག་དག་དག་ད་ལབ། ད་གྲོགས་པོ་ར། འཁྲབ་ཉན་ནི་ཡོད། ང་ཚོ་སྒོ་ཕྱེ་འཁྲབ་ཉན་ཡ་ཕོ་གསར་གསུམ་བཞི་ཞིག་ཡོད་དེ་འཁྲབ་ཀྱི་རེད། ཨ་ནི་རྒན་གོག་འདི་ཚོ་ལ་འདི། ཛུམ་པ། ཏུ་ཏུ་ལི་ཏུ་ཛུམ་པ། འོ་དེ་འཁྲབ་ཡར་བྱ་དེ་འཁྲབ། ཨ་རྒན་གོག་རྣམ་པ་ཚོ་ལ་ཨེན་ཊར་ཊེན་ཕུལ་བྱས་ར་ང་ཚོ་ཡ་གཞུག་མ། སྦྱིན་བདག་ར་ནར་ད། ཁ་ལག་ཡག་པོ་བཏང་ཡར་ཁ་ལག་མོག་མོག་བཏང་ཨ་ནི་དགོང་དག་ཉན་པ་དེ་སྐྱིད་པོ་བཟོ། ཕུལ་ཨེན་ཊར་ཊེན་མེན་ཊི་དེ་འདུག་ཨ་ནི་མཉམ་དུ་ངས་རྐྱང་ཤ་བཏང་གི་ར་ཡ། ཁོང་ཚོ་ཞེ་དྲག་པོ་ར་ངས་རྐྱང་ཤ་བཏང་བ། ང་ཚོ་བོད་ཀྱི་འབྲོག་པ། འབྲོག་པ་ལས། འདི་ཁ་ཡི་ནང་མོ་ཟེར། ག་འདྲའི་གིམ་ཏོག་ད་ཨ་མ། ཚོགས་འདུ་ཡོད་ལ་ཆུ་ལོ་ཤོད་ལ་ཟེར་ཉི་མ་སྤྲོ། ཡག་པོ་སོ། དེ་ཕུལ་ཨེན་ཊར་ཊེན་བྱས་ད་གཞུག་མ། མེད་ན་ཨ་བུ་ལ་བྱེད་ན་འགྲིག་ཨ་བུ་ལ་བྱེད་འདི་མེད་ན་ཨ་བུ་ལ་དེའི་ར་ཨ་བུ་ཁོ་རང་ངས་དེ་ཟུག་རེད། ང་ཚོ་ཡང་ཨེན་ཊར་ཊེན་བྱེད། ང་ཚོ་ཞེ་དྲག་པོ་རེད། གཞུག་མ་ཡ་ང་ལ་སླེབས་པ་ན་ངས་ངེད་ཀྱི་གཅིག་པ་གཅིག་རྐྱང་རེད། ང་ཚོ་གཅིག་པ་གཅིག་རྐྱང་ལིག་རེད་ཡ། ཕོ་གསར་ང་ཚོ་ནང་ཚོ་གཅིག་ནང་ཚོ་འགྲོ་རེད། སུ་ལ་སླེབས་ན་གཅིག་པ་རེད་ཡ། ཁོ་ལ་སླེབས་ན་རེད་ང་ཚོ་ཨེན་ཊར་ཊེན་བྱེད་ཀྱི་རེད། ང་ལ་སླེབས་ན་ཁོང་ཚོ་ཨེན་ཊར་ཊེན་བྱེད་ཀྱི་རེད། ཨ་འདི་ཨ་མ་ཁྱོད་ས་བ་ག་ལེ་ག་རེ་འགྲོ་ད་དེ། ཧའོ། ཀོ་ལེཇ་རེད། ཀོ་ལེཇ། ཀོ་ལེཇ་ཆུང་ཆུང་། ཀོ་ལེཇ་ཆུང་ཆུང་། ཀོ་ལེཇ་ལ་ཐུབ་པ་ཆེན་པོ་ཡོད་ར། དེ་ནས་ཀོ་ལེཇ་དེ་དེ་ཆུང་བ་རེད། ཟབ་ས་དེ་ཚོ་ཡག་པོ་འདུག་ཨ་འདི་ལོག་སོང་ཟེར་ར། ད་ལྟ་ངའི་རྩམ་པ་དེ་སྦྱིན་བདག་དེ་ཨ་རི་ལ་ཡོད་རེད། དེ་རྗེས་ངས་ལ་ཟ་བ་དེ་དེ་འཁྲུགས་སོང་ར། ཨ་རི་ལ་ཡོད་རེད། ཨ་ནི་ཨ་རི་བསྡད་ས་དེ་མི་ནི་སོ་ཊ། ཨ་རི་བསྡད་ས་དེ་མི་ནི་སོ་ཊ་རེད་ཟེར་ར། མི་ནི་སོ་ཊ་ནས་ཁོ་རང་གི་མིང་མ་སྟོན་རོགས་བྱེད་ལ་ཟེར་ར། ཨ་ནི་མིང་མ་སྟོན་པ་བྱས། ཨ་ནི་ཐུགས་རྗེ་ཆེ་ལ་ཡ་ར། ད་ང་ད་ལྟ་དེ་ཚེ་ལ་རྩམ་པ་བཀྲམ་ཡ་ཡིན། ནང་ལོགས་འགྲོ། སྤོ་བོ་རྨོ་མོ་ཚང་མ་རུག་རུག་བྱེད་ར། ཨ་ནི་ང་རྩམ་པ་བཀྲམ་ཡ། ཨོ་ཁེ། ཨ་ནི་མཉམ་དུ་ཆ་ད་ཚུར་ག་ལ་སི་ལ་ན་ད་དེ་མ་ལ་ཡ་སར་པ་རའི་སི་ཞིག་ཡོད། སར་པ་རའི་སི་དེ་ལ་སི་ལ་ད། སར་པ་རའི་སི། སར་པ་རའི་སི་ལ་བར་སར་པ་རའི་སི། སར་པ་རའི་སི། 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 ཨ་ནི་སར་པ་རའི་སི་ཡོད་ད། དགོང་དག་ཡ་ཁོང་ཚོ་གཉིས་ཧ་གོ་མ་རེད། ཨ་བུ་ཧ་གོ་མ་རྡོ་རྗེ་ཧ་གོ་མ་རེད། འོ་དེ་ངའི་ཨེན་ཌིང་ལ་ལབ་འོ་ར། ད་ལྟ་ཡག་པོ་ཞིག་ལྟ། ཁ་ལ་རྩམ་པ་དེ་ས་ར་འདི་རྗེས་ལ་ལར་ད་འདི་རྗེས་ལ་ཡོད་ད་སར་པ་རའི་སི། ཨོ་ཁེ་ཐུགས་རྗེ་ཆེ། ཨ་ནི་སྙིང་དུང་ཟིན་གྱི་ཚང་མ་ལ་ཀོན་ཊི་ནིའུ་ཡིན་ད། ཨོ་ཁེ་ད་ད་ལྟ་དགོང་དག་ཆུ་ཚོད་5་པ་ཟིན་འགྲོ་འདུག་ར། ཨ་ནི་ད་ཆ་ནི་ང་ཚོ་ཕར་རང་ཚོ་ལོག་འགྲོ་ཡིན་པ། བིར་ལ་ཆུ་ཚོད་ཁ་ལག་ཟ་འགྲོ་ཡིན་པ། ག་ཅི་ལབ་ན། དེ་དུས་ངས་རྩམ་པ་བཀྲམ་མ་བསམ་སོང་། ཡིན་ན་ཡང་དེ་དུས་བཀྲམ་ཡ་རག་མ་སོང་། ག་ཅི་ལབ་པ་ཡིན་ན་ཡང་དེ་དུས་ཁོང་ཚོ་སྤོ་བོ་རྨོ་མོ་ཚང་མ་ཉིན་གུང་ཁ་ལག་ཟ་དུས་ཙམ་པ་ཁ་ཤས་ལོག་ལོག་འགྲོ་འདུག་ཨ་ནི་དགོང་དག་པ་དེ་ཡིན་རྐང་བཙུགས་ནས་ག་ཅི་ལབ་ན་ཁོང་ཚོ་དགོང་དག་ཁོང་ཚོ་པ་གཉེར་པ་ཡིན་ལ་གི་དེ་འཛོམས་བཅུག་ལ་ཟེར། ཚང་མ་ལོ་ལོ་བྱས་ནས་དེ་དུས་ཙམ་པ་ཨ་ནི་རྩམ་པ་བཀྲམ་དང་ཨ་ནི་ཁྱོད་རང་སྤོ་བོ་རྨོ་མོ་ཚང་མ་མཐོང་གི་རེད་ལ་ཟེར། ཁ་ཤས་ངོ་ཤེས་པ་ཁ་ཤས་ཤོར་ར་ད་དེ་མོ་ད་ངས་སོ་སོ་ཁ་ཤས་སྤུན་ཀྱག་ཡོད་ཀྱི་རེད། ངོ་ཤེས་པ་ཁ་ཤས་གྲོགས་པོ་གྲོགས་མོ་ཡོད་ཀྱི་རེད། ཨ་ནི་འོ་ཟེར་ནས་འཛོམས་པ་ཡིན་ན་ཨ་ནི་སྙིང་རྗེ་མོ་ཡོད་ལ་ཟེར་ར། ཨ་ནི་རྩམ་པ་དེ་དེར། ད་ད་ལྟ་ང་དེ་རྐང་བཙུགས་ནས་ཡང་དགོང་ནས་རང་ཅག་དེ་ལས་ཡིན་པ་ཉིན་གུང་ལ་ཟ། ཨ་ནི་མ་རང་ཅག་ལས། རོགས་པ་ཚང་མ་ཁྱེར་ལས་ཡིན་པ། ཁོ་ཚོ་རྩམ་པ་བ་རེད་དེ་ཕན་འདུག་ར། ཨ་བུ་ཚེ་རིང་ལགས། རྡོ་རྗེ་ལགས། ཨ་ནི་ངག་དབང་ལགས། ཨོ་ཁེ། ཨ་དེ་ཊྲའི་པོཌ། འཇུག་གོ་ཡོད་མ་རེད། ཨ་ནི་གོ། ཡ། ཨོ་ཁེ། ད་དེ་བོ་རེ་གཉིས་ཡོད་རེད་ཡ། རའིཊ། ད་ལྟ་སྦྱིན་བདག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། ཨ་ནི་མིང་མ་སྟོན་རོགས་བྱེད་ལ། གཞན་པ་དང་ཡང་ངའི་མིང་སྟོན་སར། ཨོ་ཟེར་གོ་ཟེར་ད། སྐྱིད་པོ་དེ་ཡ་རྒྱལ་ས་ང་ཡ་ཡག་པོ་ཆགས་འདུག་ནི་སེམས་པ་སྐྱིད་པོ་བྱུང་སོང་ར། སྔོན་མ་མཐོང་དུས་སྔོན་མ་ང་འགྲོ་མྱོང་། སྔོན་མ་ར་འོ་ན་བི་ཌིའོ་ནང་མཐོང་དུས་ཙམ་པ་ཨ་བུ་ཀ་མ་བི་ཌིའོ་ནང་ལ་དེ་སིག་ཨེ་འདི་འགྲོ་འདུག་ཁ་ལོ་ད། ང་ནང་ལོགས་ཏུ་འགྲོ་མེད་ད་དུས་ཙམ་པ་ཅིག་སྐྱོ། ཁ་ལོ་ད་ནང་རྙིང་པ་བྱས། ད་ལྟ་ཡོད་རྒྱུ་རེད་འདུག་མགྲོན་ཁང་གསར་པ་ལ་ཡོད་རེད་འདུག་ར། བེད་ཁོ་རང་ཧའི་ཕའི་རེད་ཟེར། བེད་ཧང་སང་ཡ་ཡག་པོ་རྩིག་པ་ག་རེ་ནས་ཚང་མ་ད་ངས་ནང་ལོགས་འགྲོ་འདུག་ད་ལྟ་མི་གཉིས་ཚང་མ་འདུག་ད་སྤོ་བོ་རྨོ་མོ་ཚང་མ་སླེབས་ས་འདུག་ལེ། དེ། ཁྱིམ་ཚང་ག་ཚོད་སྤུ་གུ་འགྲོ་འདུག་རྩེད་མོ་རྩེ། ཁྱིམ་ཚང་ལ་ཡོད་འགྲོ་འདུག་ད་འདིར་དེ་མཐོང་ས་ད། ཁྱིམ་བདག་དཔེ་དེར་ད་དོ། ད་ཁོ་ཚོ་རོ་ཡོད་ན་དེར་འདུག་དོ། ནམ་རྒྱུན་ཁ་ལག་འདྲ་བོ་ཡག་པོ་ཡོད་དོ་བཏང་ཡོད་ན་ཁོ་ཚོ་དེར་འགྲོ་གི་རེད་ལ་ཟེར་ད་གོ་རེད། ཨ་ནི་ཉིན་གུང་མཚམས་མཚམས་ནང་ལ་འགྲོ། ཨ་ནི་ཁ་ལག་ཡག་པོ་སྦྱིན་བདག་ཡག་པོ་རག་ན་དེ་ལ་ཚང་མ་འཛོམས་ལྷོད་ལྷོད་བྱས་ནས་ཡ། ཨ་ནི་ཊི་ཝི་ལྟ་གི་ཡིན། སྐྱིད་པོ་ཞིག་འདུག་གོ་ར་ད། གཞུང་བ་ཡ་རང་ཚོ་ཡན་ཚ་བྱས་ནས་ཅིག་སྦྱིན་བདག་རོགས་དེ་ཡིན་ན་ཨ་ནི་ཀོན་ཊེག་བྱེད་རོགས་བྱེད་ར། ཁོ་རང་ཚོ་སྐྱིད་པོ་ཞིག་འདུག་གི་ལྷོད་ལྷོད་བྱས་ནས་ཁ་ལག་ཡག་པོ་ཟ། རེད་མ་རེད་ཁྱེད་རྣམ་པ་ཚོ། ད་ལྟ་ཁ་ལག་ཟ་རྒྱུ་རེད། ཁ་ལག་ཟ་ཡོད་ར། ནི་ད་ལས་ཀྱི་ངའི་རྩམ་པ་དེ་བཞག་ཡོད་ར། འོ་དེ་ངས་བཀྲམ་གོ། བརྙན་པར་ལ་ད་ལྟ་ཐུག་ཚར་ས་རེད་ར། ཨ་ནི་བརྙན་པར་ཡང་དེ་སྐད་ཤོག། ཁེ། ད་དང་པོ་ཉིད་ལ་དེ་ཁ་ལག་དེ་འདིར་བྱ་ཁོང་ཚོ། རྐང་མ་དེ་སིག་ཡ་གོང་མ་གས་དཀའ་ལས་ཡོད་ན་ཨ་ནི་ཁོང་ཚོ་གི་ཡ་རྒྱག་ག་འགྲོ་དང་དཔེ་ཆ་ན་ནང་ལོགས་ལ་མོག་མོག་ཟེར་ར། མོག་མོག་དེ་དེ་སིག་ད་རྐང་པ་བདེ་བོ་མེད་དུས་ཙམ་པ། སྤོ་སྤོར་བྱའོ་སྤོ་སྤོ། ཨ་ནི་ཁོང་ཚོ་གི་རྒྱ་གི་མི་ཁོང་ཚོ་ཡོ་ལས་ཀ་བྱེད་མཁན་རྣམ་པ་སི་ཊབ་དེ་ཚོ་གི་དེ་ཁ་ལག་རྒྱག་ག་འགྲོ་འདུག་ཨ་ནི་རྐང་པ་ད་དེ་སིག་བདེ་བོ་མེད་ན་ཡ་མཚམས་མཚམས་ནད་པ་རོ་ཆགས་ཡོད་དོ། ཨ་ནི་ཁོང་ཚོ་ཁོ་རང་ཚོ་རུམ་ལ་རྒྱག་ག་འགྲོ་འདུག་ར། ཨ་ནི་ཁ་ཤས་ཕིཊ་ཡོད་ན་ཁོང་ཚོ་མར་ལས་ཁ་ལག་ཟ་ཁྱིམ་བདག་དཔེ་སྡིག་འདུག་རེད་མ་རེད། ཁོ་རང་ན་ཉིན་ཞབས་ཕྱི་མང་པོ་ཞུས་ཚར་ལོ་ལྔ། གཞུག་མ་ང་སྤུ་གུ་ཚང་མ་ཕི་རི་ཟ་རང་ང་དེ་ལ་ཞབས་ཕྱི་བྱས་དུས་པ་ཡོད་ལ། ཡུ་ཊུབ་ད་ལྟ་མར་ད་སེམས་པ་གཏིང་ནས། ཨོ་ཁེ། ཁྱིམ་བདག་དེ་འདུག་ལེ་ཁྱིམ་བདག་ར། དེ་མ་ཁ་ལག་མ་བྱན་ལགས་ཀྱི་དེ་མ་པ་སི་ཏི་ར། དེ་ནས་པ་ཉེ་པ་ལགས་ཀྱི་ཕ་ཁྱི་འདུག་འདུག་དེ་རེད་ཤག་ད། དེ་སོ་སོ་སོ་ཨི་མོ་ཤན་ཆགས་འགྲོ་ཐོག་མ་སི་ཁ་ཡིན་ཨི་མོ་ཤན་སོ་སོ་མེད་པ་སོ་སོ་ཆགས་འགྲོ་འདུག་ཁ་ཅིག་ནི་ཨི་མོ་ཤན་ཆགས་ཀྱི་ཧང་མ་སི་ཡ། ཡང་སེམས་ཡང་། ཨོ་ཁེ། ད་ང་ཚོ་དེ་རྩམ་པ་དེ་བཀྲམ་ཡ་ཡིན། ཉེ་པ་ལགས་ཀྱིས་བཀྲམ་དགོས་ལ་སོ། ཉེ་པ་དང་རྡོ་རྗེ་ལགས་རོགས་པ་བྱེད་དགོས་ལ་སོ། རྩམ་པ་དེ་འདིར་ད་བིར་ཆོས་ས་95་གི་རྩམ་པ། སྟོན་ད་བཀྲམ་ཤོག་སྟོན་ད། འདིར་ད་བདེ་ལེགས་བིར་རྩམ་པ། ཤོ། རྡོ་རྗེ། བཀྲམ་རོགས་བྱེད། ད་རྩམ་པ་བཀྲམ་རྩམ། བཀྲམ། ད་འདིར་མ་འགོ་ཚུགས་ར་ག་ལེ་ག་ལེ། རྩམ་པ་པར་ཊི། རྩམ་པ་པར་ཊི་རེད། བིར་རྩམ་པ། བིར་རྩམ་པ། ནས་རྩམ་རེད་ལ་ནས་རྩམ་སྤོ་སྤོ་མོ་མོ་ཡང་ང་ཚོ་དོགས་པ་ཟ་འདུག་རྨོ་མོ་བཀྲ་བཟང་ལགས། ཡ་ཁོ་གི་གུ། ཨོ་ཁེ། ད་དེ་ལ་རྒན་འཁོགས་རྣམ་པ་ཚོ་སྤོ་སྤོ་མེད། དེ་ལ་སྤོ་སྤོ་མོ་ཡོད་ཀྱི་ཚང་མ་དེ་གཏམ་ས་ཡིན་ར། ད་ལྟ་བོ་རེ་6་ལྷག་ཡོད་རེད། ལས་བྱེད་པ་དང་ཐོག་ཁ་ལ་མི་ནད་པ་ཁ་ཤས་ཡོད་ར་སོགས་དེ་བཀྲམ་ཡ་རེད། ད། བིར་རྩམ་པ་རེད་ནས་རྩམ། ཐུགས་རྗེ་ཆེ། ཨོ་ཡ། ག་ཚོད་ལགས་སོ། ནད་པ་དང་ལས་བྱེད་ཁ་ཅིག་ལས་བྱེད་ལ་ཡོད་རེད། ཡོད་རེད། ཚང་མ་ཡོད། ནད་པ་དང་ལས་བྱེད་ཁ་ཅིག་བསྡད་བཞག་ཤག་རེད་ར་ཡ། ནད་པ་ལ་དེ་ནས་ཐབ་ཚང་ནང་ནས་བླུག་གི་བླུག་གི་བྲིས་དགོས། ཨོ་ཁེ་ཡ། ནད་པ་གསུམ་རེད། ཨ་ཅག་ནད་པ་གསུམ་དང་། ཐར་ཉ་ལས་བྱེད། གཅིག་འདི་འགྲོ་ག་རེ་གོ་གུང་སེང་འགྲོ་སོང་། འོ་དེ་ཡ་ཤི། ཨེ་ཆུ་ཊི་པེ་གི་ཡ་ན། ཨ་མ་སྲིད་ཆོས་སྒྲོལ་མ། ཀྲོ་སྐ་ལས་བྱེད་ཅིག་ཡིན་ན། ད་ག་ལས་བྱེད་ག་ཚོད་ཡོད། ལས་བྱེད་བཞི། ཡོད་ཚང་མ་ཡོད། 25་ཤོར། ལས་བྱེད་བཞི་ཡོད། 25་ནས་དུ་ང་ཚོ་མི་ཁྱོན་བསྡོམས་23་ཡོད། 23་ར། ང་ཚོ་ལས་བྱེད་བཞི། པཱ་ལགས་12། ཨ་མ་ལགས་བདུན། འགྲིག་གོ་རེད། གཉིས་དེ་དེ་བཞག་ཆོག་ར། དེ་བཞག་རེད། དེ་ལ་འོ་དེ། ཐབ་ཚང་ལ་བཞག་ཤེ་ན་འགྲིག་འོ་དེ། དེ་ཡོད། དེ་ལས་བྱེད་བཞི་ར། བཞི་ར། དེ་ས། ཨེག་སི་ཊ་ར་གཉིས་ལ་སོ་གཉིས་དེ་ང་ཚོ་ཐབ་ཚང་ལ་བཞག་ས་ཡིན། བའི་ཅན་སི་རྩམ་པ་བཟོ་བ་ནས་པོ་མོ་མོ་སེ་ས་ཡ་ཕན་འདུག་ར་འོ་ཅི་ནས། ཨ་ནི། ཨོ་འདི་ཟ་ཡོད་ཟ་མེད། ཨ་ལེ། ཨོ་ཁེ། རྩམ་པ་ཞིམ་པོ་རེད་ད། ང་ཚོ་བིར་རྩམ་པ་ཆུ་ཚང་95་གི་རྩམ་པ་འདི་སྐད་གྲགས་ཡོད་རེད་ད། སྐད་གྲགས་ཡོད་རེད་ཆེ་ནས་རྩམ། ནས་རྩམ་རེད་ད་ལོ་པོ་མོ་མོ་མོ། ནས་རྩམ་པ་རེད། བྲོ་བ་ཡོད་ཅེས་ཡོད་མ་རེད། རྩམ་པ་དཔེ་ཞིམ་པོ་རེད། ཡ་ཡ། ཡོད་མ་ཡོད་མ་རེད། ལགས་སོ། རྣམ་པ་ཚོ་ཆ་ཚང་ལོ་ལ་དགོང་མོ་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། རྣམ་པ་ཚོ་ཆ་ཚང་ད་ལྟ་ལས་བྱེད་དང་མི་རབས་རྒན་པ་ཆ་ཚང་ལོ་ལ་རྩམ་པ་ཀི་ལོ་རེ་རེ་བྱུང་སོང་ཨ། རྩམ་པ་གི་སྦྱིན་བདག་མཚན་ལ། སྦྱིན་བདག་དེ་ཨ་རི་མི་ནི་སོ་ཊ་ནས་རེད་ཤག་ཨ་ནི་སྦྱིན་བདག་ལགས་ཀྱི་མཚན་དེ་མ་འབོད་རོགས་བྱེད་གསུང་གི་འདུག་ སྦྱིན་བདག་ལགས་ཀྱིས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་སྒྲོལ་མ་མ་ཎི་གང་མང་མང་དང་སྨོན་ལམ་ཡག་པོ་རྒྱབ་རོགས་བྱེད་གསུང་གི་འདུག་ལོ། དེ་ག་ནང་བཞིན་ནི་རྣམ་པ་ཚོ་གཅིག་གིས་གཅིག་ཕར་ཚུར་འཆམ་པོ་ཡག་པོ་བྱེད། ཞལ་ལག་ཡག་པོ་མཆོད། ལགས་སོ། ནི་རྣམ་པ་ཚོ་ཆ་ཚང་ལོ་ཞལ་ལག་མཉེས་པོ་གནང་དགོས། ཨོ་ཡ། ཨ་ནི་ད་དེ་བརྙན་ཐུང་འདི་ང་དེ་རིང་མཚམས་བཞག་ཡ་ར། དང་པོ་ཉིད་ལ་གཉེར་པ་ལགས་ཀྱིས་ཤོག་གཉེར་པ་ལགས་ཀྱིས་ཤོག་ཨ་ནི་གཉེར་པ་ལགས་ཡིན་ན་ཁ་ལོ་ད་སྔོན་མ་ནས་ཨ་བུ་ཀརྨ་གི་ཅེ་ནལ་ལ་ཚང་མ་མཐོང་ས་རེད་ར། རེད། ཨ་ནི་ང་ར་ཡིན་ན་ད་ཐེངས་མ་དང་པོ་མཐོང་སོང་ར། གལ་སྲིད་དང་པོ་རང་གི་གལ་སྲིད་པ་དེ་ང་དེ་ཅིག་དགེ་སློང་ང་ལ་རྩམ་པ་རོ་བསྟན་སྦྱིན་བདག་ཅིག་རག་སོང་ལབ་པ། ཨ་ནི་ཁོ་རང་གིས་ཡ་ཡ་འགྲིག་གོ་རེད་ལ་ལྟ་ན་འགྲིག་གོ་རེད་ས་ནི་ཁ་ལག་ཡ་བཏང་ན་རེད་ག་རེ་ཡིན་ན། ད་ཁྱེད་རྣམ་པ་ཚོ་ལྟ་གི་ཡོད་ན། ཁ་ལག་མོག་མོག་ཐུག་པ་ག་རེ་བཏང་ན་འགྲིག་གོ་རེད་ད་ར། འགྲིག་གོ་ར། རེད་སུ་བཏང་བཏང་། ཨ་ནི་ཁོ་རང་ལ་ད་ང་རང་དེ་ནས་ཁ་ལོ་ད་ཐུགས་རྗེ་གནང་ལབ་ཡ་ག་ལ་ན། ཁོ་རང་སྔོན་མ་ནས་དེ་ཞབས་ཕྱི་ཞུ་གོ་རེད། ཞབས་ཕྱི་ཞུ་དེ་དཔེ་མི་སྲིད་ཁག་པོ་རེད་ད་ར། ལས་སླ་བོ་ག་བ་ཡོད་རེད། ཕོ་མོ་ཧེན་ཌལ་བྱེད་དགོས་རེད། ནང་ན་ཧོབ་ག་ལ་ནང་ན་ཕོན་ལེན་དགོས་ན་མཚན་ལ་འགྲོ་དགོས་རེད། དེ་མང་པོ་དཔེ་རེད་ཡ། ལས་ཀ་དཔེ་མི་སྲིད་ཀྱི་ད་ཁ་ལོ་ཤུགས་ཆེན་པོ་རེད་ཚོ། ཨ་ནི་ཁོ་རང་ལ་སྙིང་ཐག་པ་ཚོ་ཆེ་ལ་ར། ཨ་ནི་གཞན་པ་ད་ཁ་ལོ་ར། ཨ་ནི་གཞུག་མ་ཡང་མུ་མཐུད་ནས་ད་ཀོན་ཊི་ནིའུ། ཨ་ནི་ཐུགས་རྗེ་ཆེ། ཨ་གཞུག་མ་ཡང་སྐོར་ནས་ཁ་ལག་ར་བཏང་ན་དེ་ག་ལ་འབྲེལ་བ་བྱེད་རོགས་ཡིན་ཟེར་ན། ཐོག་མ་དང་པོ་དེ་ལ་ཨ་ནི་ཆོས་བཟང་95་གི་བི་ལོག་གཟིགས་མཁན་རྣམ་པ་ཚོ་ཆ་ཚང་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་ཆོས་བཟང་ལ་མཉམ་དུ་ཐུག་སྐད་ཆ་བཤད་ལག་པ་སྤྲད་བྱས་ནས་དཔེ་མི་སྲིད་དགའ་བོ་བྱུང་སོང་། སྤྱིར་བཏང་ད་ང་ཚོ་ཕར་ཚུར་ད་ངོ་ཤེས་ནས་ལོ་མང་པོ་དཔེ་འགྲོ་གི་ཡོད་རེད། གཞིས་ཆགས་གཅིག་ལ་བསྡད་ཀྱི་ཡོད་རེད། ཡིན་ནའི་ཕར་ཚུར་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ད་དེ་རིང་ལས་ཀ་དང་འབྲེལ་བ་ཆགས་ནས་ནི་དེ་རིང་ཐུག་སྐད་ཆ་བཤད་དེ་འདྲ་བྱས་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་ཆོས་བཟང་ལགས་ཀྱི་བརྒྱུད་ནས་ཨ་ནི་སྦྱིན་བདག་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ང་ཚོ་མི་རབས་རྒན་པ་དང་ལས་བྱེད་ཚང་མའི་ཚབ་བྱས་ནས་ཐུགས་རྗེ་གནང་ཞུ། ཨོ་ཡ། ཁ་ཏ་ཡོད། ཁ་ཏ་ཁ་ཏ་ཧོ། ད་དོ་ཕི་ལ། ཁ་ཏ་ཡོད་ད་ཁ་ཏ་ཡོད། ཁ་ཏ་ཡོད་མ་རེད་ལ་ཤ། འདི་འདི་གུ་མར་འདི་ཁ་ར་ད། སྦྱིན་བདག་ཆེན་པོ། སྦྱིན་བདག་ཆེན་པོ་འདི། སྦྱིན་བདག་ཆེན་པོ། ལག་པ་ད་ལག་པ་ད། ད་དེ་ཕན་ཏ་ཊི་ཡར་ས། ཕན་ཏ་ཊི་ཡར་ས། ཕན་ཏ་ཊི་ཡར་རེད། དེ། ན་གི་ད། ལུག་ས་ཏི་དོ་ཁི་ལི་དོ་དེ། ཧ་ལོ་ཆུ་ར། ང་དེ་གི་ཐེ་མ། པོ་ལོ་ཕེ་ཁོ་ལ་གི། ད་དེ་གི་དང་པོ་ཉིད་འདི་ལ་འོ་ར་ཨ་ནི་འདི་ཁ་ལག་སྦྱིན་བདག་ང་མར་ད་ཡ་སྦྱིན་བདག་ཕྱི་ལོ་མི་རེད། ཁྱེད་རྣམ་པ་ཚོ་ཁ་ལག་ཡོད་ར་ང་སྦྱིན་བདག་ཡིན་འགྲོ་ང་འཐུང་གི་རེད་འདི་མར་ད་ཡ་སྦྱིན་བདག་ཨ་མི་རེད། འདི་ཡ་གཏམ་བཟང་རེད་ལེ། གཏམ་བཟང་རེད་ལེ་པོ་ལོ་ཕེ། ཨོ་ཡ། ད་དེ། ང་རང་དེ་ནི་སྨོན་ལམ་བཏབ་པ་ར་འདི་རྒྱལ་ས་ངོ་གསར་པ་དེ་ཧང་སང་གི་སྤོ་བོ་རྨོ་མོ་མང་པོ་སླེབས་པ་ཞིག་སྨོན་ལམ་ཡོད། ཨ་ནི་སྐྱིད་པོ་ཡག་པོ་ཞིག་བདེ་བོ་སྐྱིད་པོ་ཞིག་ནི་བདེ་བོ་སྨོན་ལམ་ཡོད། ཨ་ནི་ཚང་མ་ཡ་ནད་མེད་ཚེ་རིང་སྐྱིད་པོ་ཞིག་ནི་ཡ་ཅེ་མ་ན་ནི་སྐྱིད་པོ་ཞིག་བདེ་བོ་སྨོན་ལམ་ཡོད་ང་རང་དེ་ནི་ཡ། ཨ་ནི་འདི་འུ་ཅི་སོང་། ཏུང་ཏུང་། ཏུང་ཏུང་ཚེ་རིང་། ཨ་ནི་མཉམ་དུ་ཨ་ནི་མ་བྱན་ལགས་ལ་ཐུགས་རྗེ་ཆེ་ར། མ་བྱན་དང་སི་ཊབ་ཚང་མ་ལ། ཐུགས་རྗེ་ཆེ། ཨ་ནི་ཨ་བོ་ཏུང་ཙ་རེད། མཉམ་དུ་དེ་རོགས་པ་ཚང་མ་ཡོད་ཟེར། གཏམ་བཟང་རེད་ལེ་དེ། ཅེ་སི་སོ། ད་ཅི་པེ་ཏ། ཨོ་ཁེ། སར་པ་རའི་ཛི་ཡོད་ལ་སྐད་ཆ་ཅིག་ལབ་སོང་ཟེར། སྦྱིན་བདག་ལ་ཡང་ཁ་ཤས་ཡང་བསམ་བློ་གཞན་པ་བཏང་སྲིད་ར། ནི་ཁོ་རང་གིས་ད་ཅི་ཀི་ལོ་1་ཅིག་ལ་ཀི་ལོ་1་ཅིག་མ་རེད་ཀི་ལོ་2་རེད་ལབ་སོང་ཟེར། པེ་ཀེཊ་1་ལ་ཀི་ལོ་2་ཡོད། ངས་བསྟན་འོ་ར་ཁྱེད་རྣམ་པ་ཚོ་ཡང་ང་ལ་ཡང་འགྲམ་འདྲ་ལ་སྲིད་ར། དེ། ཀི་ལོ་2་རེད་ཞིག་རེད། ཀི་ལོ་2་རེད། ངས་ཁ་ནས་ཀི་ལོ་1་ཤོར་སོང་། ཨ་ནི། བརྙན་ཐུང་གཟིགས་མཁན་དང་ཨ་ནི་སྦྱིན་བདག་ལགས་དང་ཚང་མ་ལ་དགོངས་འགལ་མེད་པ་ཞུ། རྩམ་པ་ཀི་ལོ་2་རེད་ཤག་གཅིག་གཅིག་མ་ཤག་ཀི་ལོ་2་2་རེད་ལ། ཨ་ནི་ད་ད་ང་ཚོ་བརྙན་ཐུང་དེ་དེ་རང་མཚམས་བཞག་མེད་ཐོག་ཁ་ལ་མཚམས་བཞག་འོ་ར་སར་པ་རའི་ཛི་ཡོད་ཁོ་རང་ཚོ་སར་པ་རའི་ཛི་དེ་ངའི་གྲོགས་པོ་གཉིས་དེ་ལ། ང་འགྲིག་ང་ཚོ་ང་གཏོང་དགོས། མ་འོངས་པ་ལ་སྦྱིན་བདག་མ་འོངས་པ་སི་པོན་སར། མ་འོངས་པ་སྦྱིན་བདག་ཚང་མ་ལ་མོག་མོག་དང་བཏང་ཡ་ད་ལ་ཚ། ད་མོག་མོག་ལིར་མོག་མོག་ལིར། ད་མོག་མོག་ལིར་ད་ཡིན་ཙ་ནས་ཡ། ད་མོག་མོག་དང་ཐུག་པ་དང་ཚང་མ་ལིར་ད་ར། ཡ་ཡིན་ད། སྦྱིན་བདག་ཡོད་ན། རང་སོ་རྒྱལ་བ་ཟེར་ཡ། ཡ་ཡ་པ་ཡོང་ཡ་བུ་མོ། ཡ་རྗེས་ཐུག་ཨ་རེ་ཨེ་འདི་རུ་བྱེད་ཀྱི་དང་ཚོ། ང་ཚོ་ཅོན་ཏ་ར་རྒས་གསོ་ཁང་གཅིག་པོ་མ་རེད་ད་ཡ། རྒས་གསོ་ཁང་ག་བ་ག་ས་ཡོད་རེད་ཡ། རྒས་གསོ་ཁང་ག་བ་ཡིན་ནའི་བྱེད་དགོས་རེད་ཡ། ཅོན་ཏ་ར་གཅིག་པོ། ངས་འདི་ལ་མི་ལན་ཅི་མི་བྱེད་ཡ། ཅོན་ཏ་ར་གཅིག་པོ་ལ་ཇི་ལྟར་བྱེད་དགོས་རེད་ལབ་ཡ་ཅིག་འོ་མ་ཡིན་པ་བྱེད་ར། རང་ཚོ་ག་བ་མ་ནོར་འགྲོ། སོ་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 ཞི་ས་ག་བ་ནས་རེད། ག་བ་ག་བ་བཏང་ཡ་རེད། རང་ཚོ་འདོད་པར་ལྟ་རེད་མ་རེད། འོ་དེ་ལབ་སོང་ཟེར་ར། འགྲོ་ཚེ་རིང་། ཨོ་ཀོ་ཊ། ད་ལྟ་ང་ཚོ་དེ་སླེབས་ཟེར་ར། ཧི་མ་ལ་ཡའི་བེར་གི་ཧི་མ་ལ་ཡའི་མགྲོན་ཁང་། ད་དགོང་དག་ཁ་ལག་དེ་ཟ་ཡ་ར། ང་ཚོ་ཨ་ནི་ཉུང་བ་ལ་དུ་ཉིན་ཟ་ཟ་ཡིན་པ། ད་དགོང་དག་ཁ་ལག་དེ་ཟ་ཡ། ཨ་ནི་སྦྱིན་བདག་ལགས་ཀྱིས་གསུངས་པ་ནང་བཞིན་གཅིག་པ་གཅིག་ཡང་། ཨ་ནི་ཁོ་རང་གིས་ག་རེ་ལབ་པ་ན། ཨ་ནི་ཁོ་རང་ཚོ་རོགས་པ། ད་དུ་རོགས་པ་དང་ཡོད་ར་ཊི་བེཊ་དུ་བྱེད་ད་ཁོང་ཚོ། དགོང་དག་ཁ་ལག་མཉམ་དུ་ཟ་རོགས་བྱེད་ལབ་ཟེར་ར། ཨ་ནི་ཁོ་རང་གི་འོ་དེ་པེ་ཤ་དེ་ཁོ་རང་འགྲོ་སོང་བཏང་འོ་ལབ། སྦྱིན་བདག་ཁོ་རང་ཡིན་ལབ། པེ་ཤ་དེ་ང་ཚོ་འབྱོར་ཡོད་རེད། ཨ་ནི་མཉམ་དུ་དེ་རིང་ང་མཉམ་དུ་རོགས་པ་ཚེ་རིང་ལགས་འགྲོ་ཡོད་རེད། ངག་དབང་འགྲོ་ཡོད་རེད། ཨ་ནི་ཨ་བུ་ཀརྨ་འགྲོ་ཡོད་རེད། ཨ་བུ་ཀརྨ་ག་དུས་འགྲོ་རེད་ལབ་ན་ཁོ་རང་ད་ཉམས་མྱོང་ཡོད་ར། ཕ་དེ་དང་ད་ཚང་མ་ལབ་ཟེར་ར། དང་པོ་ཉིད་ལ་ཕར་འགྲོ་དགོས་རེད། ཨ་ནི་ག་རེ་མིང་ག་རེ་རིག་འཛིན་ར། རིག་འཛིན་ལ་མཉམ་དུ་ཀོན་ཊེག་བྱེད་དགོས་རེད། ཚང་མ་ལབ། ཨ་ནི་ད་དེ་ག་ལ་ང་ནོ་ལེཇ་ཡོད་མ་རེད་ཡ། གསར་པ་ར། ཨ་ནི་ཁོ་རང་ཚང་མ་འགྲེལ་བཤད་རྒྱག་ཨ་ནི་ཐུགས་རྗེ་ཆེ་ར་ཨ་བུ་ལགས། ཨ་ནི་གཞན་པ་ཨ་ནི་ཁྲི་པ་རྡོ་རྗེ་བསྡད་འདུག་ཁྱོད་རང་ཚོས་འདིར་ད་ངེད་ཀྱི་ཡུ་ཊུབ་ཆེ་ནལ་སབ་སི་ཀ་རའི་བར་ཡོད་ར། འོ་དེ་ཁྱོད་ཡོད་དེ་ཡུ་ཊུབ་ལྟ་གི་ཡོད་ལ་ཟེར་ར། ཨོ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་གཉིས་ཆ་དེང་དེ་ད་རོ་མ་ད་ཅེ་ཏི་སི་ཁོ་རང་ནང་ལ་དེ་རིང་ཡང་ཁ་ལོར་སླེབས་མ་ཐུབ་རྒྱུ་མཚན་དེ་ག་རེ་ལབ་ན་ཁོ་རང་ནང་ལ་དེ་བི་ཟི་རེད་ཟེར་ར། ནང་ལ་ལས་ཀ་དེ་མང་པོ་ཡོད་ལ། ཨ་ནི་ད་ད་ཅི་ངས་ཁོ་རང་ཚོ་ལ་ཡོད་རེད་ཡ། སར་པ་རའི་ཛི་དེ་ཡོད་ལེ། སར་པ་རའི་ཛི་དེ་ག་རེ་ལབ་ཡོད་ན་ད། ངེད་ཀྱི་ད་ལྟ་སབ་སི་ཀ་རའི་བར་ཡོད་ར། ད་ལྟ་དེ་སྦྱིན་བདག་དེ་རྩམ་པ་སྦྱིན་བདག་རྒས་གསོ་ཁང་ལ་རྩམ་པ་སྦྱིན་བདག་བྱེད་ས་འོ་དེ་གིས་ཁོ་རང་ཚོ་ལ་རྔན་པ་ཅིག་སྟེར་རོགས་བྱེད་ཨ་ལ། ད་ལ་རྔན་པ་ཅིག་སྟེར་རོགས་བྱེད་ཨ་ལ། ད་འོ་དེ་ངས་རྔན་པ་སྟེར་འོ་ར། ཁྱེད་རང་སེམས་ཁྱེད་སེམས་མ་ར། ཁྲི་པ་རྡོ་རྗེ་ཆེ་ནལ། རྔན་པ་ཅིག་སྟེར། སྒོར་མོ་500 500ཅིག་སྟེར་རོགས་བྱེད་ཨ་ལ། ཡོད་མ་རེད་ཡ། སྦྱིན་བདག་ལ་སྟེར་གྱི་ཡོད་ར། ཡ་སེམས་དང་། ཨོ་ཡ་ཐུགས་རྗེ་གནང་། ཐུགས་རྗེ་ཆེ། སེམས་མོ་ཙེ་500མ་རེད། 1000། མང་དྲགས། 2000། 3000། 4000། 5000། 5000 5000སྤྲད་རོགས་བྱེད། འདི་ཡ། སྦྱིན་བདག་ལགས་ཀྱིས་ཁོ་རང་ལ་རྔན་པ་སྟེར་རོགས་བྱེད་ཨ་ལ། ཁྲི་པ་རྡོ་རྗེ་ཆེ་ནལ་ཁོང་ཚོ་གཉིས་ཆ་ལ་ད་2500 2500རྔན་པ་ཞིག་བྱས་ནས་5000ཟེར་གོ་ར། འོ་དེ་སྟེར་རོགས་བྱེད་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་5000གཅིག་ང་ལ་སྟེར་ཟེར་ར། ཁྱོད་རང་རྔན་པ་ཟ་ལ། ཨ་ནི་གཞན་པ་སྒོར་མོ་3000ཙམ་ལ་ཡོད་ར། འོ་དེ་3000དེ་ཁྱོད་རང་དགོང་དག་ཁ་ལག་ལྷོད་ལྷོད་ཅིག་ཞིམ་པོ་ཅིག་ཟ་རོགས་བྱེད་ལ། ད་དང་ཁ་ལག་ལེན་མ་ཟ་ཁ་ལག་རྗེས་ལ་ཡོད་པར་རྒྱག་ངས་སྟོན་འོ་ར། འོ་ནི་འོ་དེ་རང་རེད། ཁོ་རང་ཚོ་པེ་ཤ་སྟེར་ས་ཡིན། ཨ་ནི་རྒས་གསོ་ཁང་ལ་རྩམ་པ་སྟེར་ས་ཡིན། མ་འོངས་པ་ད་ལྟ་ཁྱེད་རྣམ་པ་ཚོ་ཡང་ལྟད་མོ་ལྟ་མཁན་ཕྱི་ལོགས་ནས་ན་ཨེ་འདྲ་བལྟས་ན་འགྲིག་གོ་རེད་ཡ། ཁ་ལག་དང་མོག་མོག་དང་ག་རེ་ཡིན་ནའི་འདི་དུས་ང་ཚོ་གི་ལས་འགན་དེ་རང་རེད། རྒན་གོག་ཚོ་ལ་ཁྱེད་ནས་རེད་སུ་ཡིན་ནའི་རོགས་པ་བྱས་ཏེ། ཁྱེད་རང་ཚོ་ཨེ་འདི་བྱེད་འདོད་པ་ཡིན་ན་ང་ལ་ཀོན་ཊེག་བྱས་ན་འགྲིག་གོ་རེད་ཡ། ཝ་ཊི་སེབ་ནམ་བར་བསྡད་ཡོད་རེད། འདི་རང་ལ་ཡ་ར། ཨ་ནི་བཱའི་བཱའི། ཨ་ནི་ཐུགས་རྗེ་གནང་སྦྱིན་བདག་ལགས་ལ། ཨ་ནི་ཁོ་རང་གི་ལགས་ཡ་མིང་མ་བསྟན་རོགས་བྱས་ལ། ས་ནི་མིང་མ་བསྟན་རོགས་བྱས། ཨ་རི་ནས་ག་རེ་མི་ནི་སོ་ཊ་ར། མི་ནི་སོ་ཊ་ནས་སྦྱིན་བདག་འདི་རེད། ཨོ་ཁེ། ཡ་ཡ།